ཐོག་མར་བརྗོད་བྱ་དང་པོ་དེ་ག་རེ་ཞུ་ཡ་ཡིན་ཟེར་ན། བཀའ་བསྡུ་བྱེད་པའི་སྐབས་སྐད་ཡིག་ཟེར་ཡ་དེ་རེད། བཀའ་བསྡུ་བྱེད་པའི་སྐབས་ཀྱི་བེད་སྤྱོད་བཏང་ཡ་གི་ཨ་ནི་སྐད་ག་རེ་རེད་ཟེར་ཡ་དེའི་སྐོར་ལ་ཡ། དང་པོ་ངས་ལ་ཡང་དེའི་སྐོར་ལ་འགྲེལ་བཤད་ཞུ་ཡ་ཐུག་ཟིན་པ་རེད། ཨ་ནི་བཀའ་བསྡུ་ཐེངས་དང་པོ་བྱེད་པའི་སྐབས་ལ་ཡ། གཙོ་བོ་མདོ་སྡེ་དང་འདུལ་བ་གཉིས། ད་དེ་དེང་དུས་ཀྱི་ཞིབ་འཇུག་པ་ཚོས་ཀྱི་བཤད་སྟངས་ཤིག་ཡོད་ད། ཡང་ང་རང་ཚོ་གི་སྲོལ་རྒྱུན་གྱི་བཤད་སྟངས་དང་ཏོག་ཙམ་འདྲ་གི་ཡོད་མ་རེད། ཡང་དེ་གཉིས་དབྱེ་བ་དེ་ག་རེ་ཞུ་ཡང་ཏོག་ཙམ་མི་འདྲ་ཡོད་པ་དེ་མཁྱེན་དགོས། ད་ལྟ་ངས་ཞུ་ཡ་དེ་གཙོ་བོ་ད་དེང་དུས་ཀྱི་ཅིག་ག་རེ་ཞུ་ཡ། ཞིབ་འཇུག་པ་ཚོས་ཀྱི་སྐད་བཤད་སྟངས་དེ་གཙོ་བོ་ཞུ་བ་རེད། ཡང་མཚམས་མཚམས་ཡང་ཅིག་ང་ཚོའི་སྲོལ་རྒྱུན་གྱི་སྐད་བཤད་སྟངས་དེ་འདྲ་ཡིན་ན་ཡང་མཉམ་དུ་ཞུས་བྱས། ད་གང་ལྟར་སྲོལ་རྒྱུན་དང་དེང་དུས་ཀྱི་མཁས་པའི་བཤད་ཡ་དེ་ཚོ་ད་འདྲ་མ་འདྲ་ཟེར་བ་བྱས་བྱས་ཞུ་ཡོད་རེད། གང་ལྟར་ཡང་སྐབས་འདི་ལ་ཡ་ཨ་ནི་དེང་དུས་ཀྱི་ཞིབ་འཇུག་པ་ཚོས་བཤད་པ་དང་བྱས་པ་ཡིན་ན། བཀའ་བསྡུ་དང་པོའི་སྐབས་ལ་ཡང་མདོ་སྡེ་དང་འདུལ་བ་གཉིས་ཨ་ནི་བསྡུས་པ་རེད། དེ་བསྡུས་པའི་སྐབས་ལ་ཡང་སྐད་ཡིག་ག་འདྲ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་ཡིན་ན། ད་དེ་ཕྱོགས་གཅིག་ནས་གནད་འགག་ཆེན་པོ་ཅིག་དང་། ཕྱོགས་གཅིག་ནས་ཨ་ནི་རྒྱ་གར་གྱི་ནང་པའི་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཚོ་ལ་ཡང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད། ག་རེ་ཟེར་ན། བཀའ་བསྡུ་བྱེད་པའི་སྐབས་སྐད་ཡིག་ག་རེའི་ཐོག་ནས་བཀའ་བསྡུ་བྱས་ཡོད་རེད་ཟེར་ཡ་དེ། ཨ་ནི་གང་ལྟར་ཧ་གོ་ཡ་དཀའ་ལས་ཁག་པོ་རུ་ཅིག་དང་། དེ་ཅིག་ཚོད་དཔག་བྱེད་ཡ་དཀའ་ལས་ཁག་པོ་རུ་ཆགས་ཀྱི་ཡོད། དེའི་རྒྱུ་མཚན་བརྟེན་ནས་ད་དེང་དུས་ཀྱི་ཞིབ་འཇུག་དེ་པ་ཚོས་དེ་ཚོས་ཀྱི་ཨ་ནི་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ཕར་ཞིབ་འཇུག་བྱས་ཡོང་དུས་ཙ་ནས། སྤྱིར་བཏང་བྱས་པ་ཡིན་ན་ཕྱོགས་གསུམ་ཙམ་ནས། ཁ་ཕྱོགས་མི་འདྲ་བ་གསུམ་ཙམ་ནས་ཨ་ནི་བཀའ་བསྡུ་དང་པོ་བྱས་པའི་སྐབས་ཀྱི་སྐད་ཡིག་དེ་ག་རེ་ཡིན་མིན་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཁ་ཕྱོགས་མི་འདྲ་གསུམ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། དེ་ལ་ཡང་ཨ་ནི་ཁ་ཕྱོགས་མི་འདྲ་གསུམ། དང་པོ་དེ་རྒྱ་གར་གྱི་གནའ་བོའི་ནང་པའི་གསུང་རབ་རྣམས་ལ་བརྟེན་ནས་ཚོད་དཔག་བྱས་པ་གཅིག་བྱེད་སྟངས་གཅིག་བྱས། གཉིས་པ་དེ་བཀའ་བསྡུ་བྱེད་ས་དེ་མ་ག་དྷ་ཡིན་དུས་ཙ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཚོད་དཔག་བྱེད་སྟངས་གཅིག་བྱས། ཨ་ནི་གསུམ་པ་དེ་སངས་རྒྱས་ཀྱིས་སྐད་ཡིག་གང་གི་ཐོག་ནས་ཨ་ནི་ཆོས་གསུངས་ཡོད་མེད་ལ་ཡང་བརྟེན་བྱས་ནས་ཨ་ནི་ཚོད་དཔག་བྱེད་སྟངས་རུ་བྱས་བྱས། གང་ལྟར་ཁ་ཕྱོགས་མི་འདྲ་གསུམ་གྱི་ཐོག་ནས་བཀའ་བསྡུ་དང་པོ་བྱེད་སྐབས་ཀྱི་སྐད་ཡིག་ག་རེ་ཡིན་མིན་དེ་ཨ་ནི་ཚོད་དཔག་བྱེད་ཀྱི་ཡོད་རེད། གཏན་འབེབས་བྱས་འདུག་ལྟ་གི་ཡོད་རེད། ད་དང་པོ་དེ་ག་རེ་ཟེར་ན། ཨ་ནི་གནའ་བོའི་གི་གསུང་རབ་དེ་ཚོའི་གི་ཨ་ནི་གསུང་རབ་རྣམས་ལ་བརྟེན་བྱས་ནས་ཨ་ནི་ང་ཚོས་ཅིག་ཡ་འདས་པའི་ལོ་རྒྱུས་ལ་རྗེས་འདེད་བྱས་བྱས་ཨ་ནི་ཚོད་དཔག་བྱས་པ་ཡིན་ན། ད་ག་འདྲ་ཅིག་ཡོང་གི་ཡོད་རེད་ལབ་ཡིན་ན། ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་བསྡད་པའི་གི་ཅིག་ལུང་སྡེ་བཞིའམ་ཡང་ན་ལུང་སྡེ་ལྔའི་སྐོར་གྱི་མདོ་སྡེ་ཚང་མ་དེ་མང་ཆེ་དེ་ད་ག་འདྲ་སྡེ་པའི་དུས་རབས་སྐབས་ལ་ཡང་བྱུང་བསྡད་པ། མང་ཆེ་དེ་སྡེ་པ་རྩ་བའི་སྡེ་པ་བརྒྱད་ནས་སྡེ་པ་18་དར་བའི་སྐབས་དེའི་གཡས་གཡོན་ལ་ཡང་བྱུང་བསྡད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེའི་སྐབས་ལ་བྱུང་བསྡད་པའི་གི་ད་ལྟ་ལུང་སྡེ་བཞི་དང་ལུང་སྡེ་བཞི་ཡིན་ནའང་འདྲ་འདུག་ལུང་སྡེ་ལྔ་ཡིན་ནའང་འདྲ་འདུག་ད་དེ་གི་དེ་ཚང་མ་ལོ་སྐད་རིགས་འདྲ་མིན་གྱི་ཐོག་ལ་ཡང་ཡོད་རེད། དཔེར་ན། སྡེ་པའི་གི་དུས་རབས་སྐབས་ལ་ཡང་སྡེ་པ་གཙོ་ཆེ་བ་བཞི། ད་ང་ཚོས་ནམ་རྒྱུན་བོད་ཀྱི་གསུང་སྟངས་ལུགས་གཅིག་ལ་ཡང་ཨ་ནི་རྩ་བའི་སྡེ་པ་བཞི་ཟེར་ཡ་ཅིག་བཀའ་མོལ་ཞུ་བ་རེད་པ། རྩ་བའི་སྡེ་པ་བཞི་ཟེར་ཡ་དེ། ད་རྩ་བའི་སྡེ་པ་བཞི་ཟེར་ཡ་དེ་ཕལ་ཆེར་ད་ང་རང་ཚོས་ནམ་རྒྱུན་གསུང་སྟངས་ལ་བྱས་པ་ཡིན་ན་ཨ་ནི་དང་པོ་གཅིག་རྩ་བའི་སྡེ་པ་བཞི་ཟེར་ལབ་དུས་ཙང་ནི་སྡེ་པ་གང་ག་ལོ་ཨ་ནི་རྩ་བའི་སྡེ་པ་བཞི་ནས་ཕར་གྱེས་བསྡད་པའི་བཟོ་འདྲ་ཅིག་འདི་ཅིག་བཀའ་མོལ་གནང་གི་ཡོད་རེད་པ། ཡིན་ན་ཡང་དེང་དུས་ཞིབ་འཇུག་པ་ཚོས་ཀྱིས་ཨ་ནི་རྩ་བའི་སྡེ་པ་བཞི། རྩ་བའི་སྡེ་པ་གཉིས་མ་གཏོགས་ཕལ་ཆེར་རྩ་བའི་སྡེ་པ་བཞི་དུ་ཁས་ལེན་གྱི་ཡོད་ས་མ་རེད། རེད་པ། ད་ཡིན་ན་ཡང་སྐབས་འདི་ལ་ཡ་ཅིག་ནམ་རྒྱུན་ང་ཚོའི་སྲོལ་རྒྱུན་ལ་ཡ་ཅིག་རྩ་བའི་སྡེ་པ་གསུང་དགོས་ཡ་རྒྱུ་མཚན་དེ་གཅིག་བྱས་ན། ཨ་ནི་ཅིག་གི་སྐབས་དེ་དུས་ཨ་ནི་རྒྱ་གར་ལ་ཡ་ད་སྤྱིར་བཏང་གི་ཉན་ཐོས་སྡེ་པའི་གི་གྲུབ་མཐའ་མང་པོ་ཞིག་ཡོད་པའི་ནང་ལོགས་ནས་ ཨ་ནི་གྲུབ་མཐའ་གཙོ་ཆེ་བའམ་གྲུབ་མཐའ་གྲགས་ཆེ་བ་བཞི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡང་ཨ་ནི་རྩ་བའི་སྡེ་པ་བྱས་བྱས་ཕར་མིང་བཏགས་བཞག་པ་དེ་འདྲས་ཡང་ཡིན་སྲིད་པ་རེད། ད་གང་ལྟར་ཡང་སྐབས་འདི་ལ་ཡང་ཨ་ནི་ཞིབ་འཇུག་པ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྡེ་པའི་དུས་རབས་སྐབས་ལ་ཡང་ཨ་ནི་རྩ་བའི་སྡེ་པ་ཟེར་ཡ་མི་འདུག་ད་གང་ལྟར་སྡེ་པ་གཙོ་ཆེ་བ་སྡེ་པ་གྲགས་ཆེ་བ་བཞི་ཡོད་རེད། ད་དེའི་ནང་ནས་གཅིག་དེ་ཕར་ཕྱིན་སྡེ་པ་རེད། ཕལ་ཆེན་དགེ་འདུན་ཕལ་ཆེན་པའི་སྡེ་པ། དགེ་འདུན་ཕལ་ཆེན་པའི་སྡེ་པ་དེ་རྒྱ་གར་ལྷོ་ནུབ་ཀྱི་མ་ཧཱ་རཱ་ཤྲ་ཡུལ་ལ་ཡང་དར་ཁྱབ་ཆེན་པོ་བྱུང་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེན་སྡེ་པ་དེ་ཚོའི་གི་མ་ཧཱ་རཱ་ཤྲ་ཡུལ་གྱི་ད་ཡུལ་དེ་གི་ཕལ་སྐད་འམ་ཡང་ན་ཡུལ་མི་རང་བཞིན་པའི་སྐད། པྲ་ཀྲི་ཏ་ཡུལ་མི་རང་བཞིན་པའི་སྐད་ཀྱི་ཐོག་ནས་ཨ་ནི་གསུང་རབ་རྒྱུན་འཛིན་བྱེད་ཀྱི་ཡོད་རེད། ད་དེ་ནས་སྡེ་པ་གྲགས་ཆེ་བ་གཞན་དེ་ག་རེ་རེད་ཟེར་ན་གནས་བརྟན་སྡེ་པ་དེ་རེད། གནས་བརྟན་སྡེ་པའི་ནང་ལོགས་ནས་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པ། གནས་བརྟན་སྡེ་པ་བྱས་དེའི་ནང་ལོགས་ནས་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པ་ལ་མཚོན་པ་ཡིན་ན། ཨ་ནི་ཁོ་རང་དར་ཁྱབ་ཆེ་ཤོས་ཀྱི་ལུང་པ་དེ་རྒྱ་གར་ནུབ་ཕྱོགས་ཀྱི་སུ་ར་སེ་ན་ཟེར་ཡག་གི་ཨ་ནི་ས་ཁུལ་དེ་ཚོ་ལ་ཡ་ཨ་ནི་གནས་བརྟན་སྡེ་པ་དེའི་ནང་ནས་ཀྱང་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པ་དར་ཁྱབ་ཆེན་པོ་བྱུང་བ་རེད། ཨ་ནི་ཁོ་ཚོའི་གི་གསུང་རབ་དེ་ཚོ་པི་ཤ་ཙེའམ་ཡང་ན་ང་རང་ཚོས་ནམ་རྒྱུན་བཤད་བསྡད་ཡག་གི་ད་སྐད་རིགས་ཆེན་པོ་བཞིའི་ནང་ལོགས་ནས་ཤ་ཟའི་སྐད་ཀྱིས་ཨ་ནི་གསུང་རབ་འདོན་པ་བྱེད་ཀྱི་ཡོད་རེད། ད་དེ་ནས་སྡེ་པ་གྲགས་ཆེ་བ་བཞིའི་ནང་ནས་གཅིག་དེ་ག་རེ་ཟེར་ན་མང་བཀུར་བའི་སྡེ་པ་དེ་རེད། མང་བཀུར་བའི་སྡེ་པ་དེ་ཨ་ནི་རྒྱ་གར་གྱི་ཡུལ་མ་ཐུ་ར་གཙོ་བོར་བྱས་པའི་གི་གཙོ་བོ་ད་རྒྱ་གར་ནུབ་ཕྱོགས་ཀྱི་ས་ཁུལ་དེ་ཚོ་ལ་ཡང་དར་ཁྱབ་ཆེན་པོ་བྱུང་བ་རེད། རྒྱ་གར་ནུབ་ཕྱོགས་ཀྱི་ས་ཁུལ་དར་ཁྱབ་ཆེན་པོ་བྱས་བྱས་ཨ་ནི་ཁོ་ཚོས་བེད་སྤྱོད་བཏང་སྐད་དེ་སུ་ར་སེ་ནའམ་ཨ་བ་དྷྲ་མ་ཤ་ཟུར་ཆག་གི་སྐད་བྱས་བྱས་ང་ཚོས་ནམ་རྒྱུན་སྐད་རིགས་ཆེན་པོ་བཞིའི་ནང་ལོགས་ནས་གསུངས་བསྡད་ཡག་གི་ད་ཨ་བ་དྷྲ་མ་ཤ་ཟུར་ཆག་གི་སྐད་ཀྱིས་ཨ་ནི་གསུང་རབ་རྒྱུན་འཛིན་བྱེད་ཀྱི་ཡོད་རེད། ད་དེ་ནས་སྡེ་པ་བཞིའི་ནང་ལོགས་ནས་ད་སྡེ་པ་གྲགས་ཆེ་བ་བཞིའི་ནང་ལོགས་ནས་ད་མཐའ་མ་དེ་ག་རེ་ལྷག་སོང་ན་ཐམས་ཅད་ཡོད་ན་ལྷག་བསྡད་ཡོད་རེད། ཐམས་ཅད་ཡོད་པར་སྨྲ་བ་འདི་གཙོ་བོ་རྒྱ་གར་ནུབ་བྱང་ཕྱོགས་ཀྱི་ཨ་ནི་ཁ་ཆེའི་ལུང་པ་དང་། ད་ཁ་ཆེའི་ལུང་པ་ཟེར་ན་ང་ཚོས་ད་ལྟ་ཀ་ཤི་མིར་ལུང་པ་དེ་ཚོ་ལ་ཡང་ང་ཚོ་བོད་སྐད་ཐོག་ཁ་ཆེའི་ལུང་པ་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་ཨ་ནི་ཁ་ཆེའི་ལུང་པ་དེ་ཨ་ནི་ཆོས་ལུགས་མུ་སུལ་མཱན་གྱི་ཆོས་ལུགས་པ་ཆགས་བྱས་ཨ་ནི་དེའི་ལུང་པ་དེ་ནས་ཡོང་མཁན་གྱི་ད་མི་དེ་བོད་ལ་ཡོང་དུས་ཙང་ན་དེ་ཚོ་ལ་ཡང་ཁ་ཆེ་ལབ་བྱས་གང་ལྟར་ལུང་པའི་མི་དེ་ཆོས་ལུགས་ལ་ཐོགས་སོང་རྒྱུ་རེད་འདུག་ཆགས་པ་རེད་འདུག་ག་གཞན་མ་གཏོགས་དངོས་གནས་བྱས་པ་ཡིན་ན་ཨ་ནི་ཅིག་ང་ཚོ་ཆོས་ལུགས་ཁ་ཆེ་དང་ཨ་ནི་ད་ལྟ་དངོས་གནས་བྱས་པ་ཡིན་ན་ཁ་ཆེ་ཟེར་ཡག་དེ་ཆོས་ལུགས་ཁ་ཆེ་དེ་དང་འབྲེལ་བ་ཞེ་དྲག་ཡོད་མ་རེད་ད། ད་ཡིན་ནའི་ང་ཚོའི་བོད་པའི་འདུག་སེ་མིང་བཏགས་བཞག་རོ། ད་གང་ལྟར་བྱས་ནས་ད་དེང་སང་རྒྱ་གར་ནུབ་བྱང་ཕྱོགས་ཀྱི་དེང་སང་དབང་དུ་བྱས་པ་ཡིན་ན་ཀ་ཤི་མིར་དང་གན་དྷ་རི་ཕྱོགས་གཙོ་བོར་བྱས་པའི་གི་ས་ཁུལ་དེ་ཚོ་ལ་ཡ་ཨ་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དར་རྒྱས་ཆེན་པོ་བྱུང་བ་རེད། ཁོ་རང་ཚོའི་གི་གསུང་རབ་དེ་ཚོ་གཙོ་བོ་སཾ་སྐྲྀ་ཏིའམ་སཾ་སྐྲྀ་ཏིའམ་ལེགས་སྦྱར་སྐད་ལ་ཡང་འདོན་པ་བྱེད་ཀྱི་ཡོད་རེད། ད་སྤྱི་བཏང་གི་སྡེ་པ་བཞི་པོ་དངོས་གནས་དྲང་གནས་ད་ཅིག་ཁྱད་ཆོས་ལྡན་པའི་གི་རང་བཞིན་ཟེར་ན་འདྲ་འདུག་སྡེ་པ་བཞི་པོ་དེ་པའི་རྩ་བ་ཚུགས་བྱས་ནས་པའི་ཞེ་པོ་ཅིག་གི་ད་དར་རྒྱས་ཆེན་པོ་ཡོང་ཡག་གི་དུས་ཚོད་དེ་ད་ཏོག་ཙམ་ཕྱི་པོ་ཡིན་ས་རེད། ཏོག་ཙམ་ཕྱི་པོ་ཡིན་པ་བྱས། དུས་ཚོད་ཁོ་རང་སྡེ་པ་བཞི་པོ་དེ་ཨ་ནི་གང་ལྟར་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་གི་ད་གང་ལྟར་སྡེ་པའམ་གྲུབ་མཐའ་ཅིག་ཆགས་ལ་ཡ་ཁོ་དུས་ཚོད་གང་འཚམ་འགོར་ཡོད་རེད། ཨ་ནི་ཁོ་ཚོ་སྡེ་པ་བཞི་པོ་དེ་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པའི་གི་ད་སྡེ་པ་ཆེན་པོའམ་གྲུབ་མཐའ་ཆེན་པོ་ཅིག་ཆགས་པའི་རྗེས་ལ་ཡ། སྐབས་དེ་དུས་ཁོ་རང་ཚོས་བེད་སྤྱོད་བཏང་ཡག་གི་ག་རེ་ཟེར་སྐད་ཀྱི་རྣམ་པ་དེ་དང་། ཨ་ནི་སྐད་དེ་ཚོ་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡང་བརྒྱུད་པའི་ད་དཔེར་ན་སིང་ག་ལ་དེ་ཚོ་ལ་ཡང་བརྒྱུད་པའི་གི་ད་པཱ་ལིའི་སྐད་ཀྱི་ཐོག་ནས་ད་གསུང་རབ། པཱ་ལིའི་སྐད་ཀྱི་ཐོག་ལ་ཡང་བཞུགས་བསྡད་པའི་གསུང་རབ་འབྱོར་པ། འོ་ད་དེ་དེ་ག་ནང་བཞིན་རྙིང་པ་ཆགས་ཡོད་མ་རེད། པཱ་ལིའི་སྐད་དེ་ཏོག་ཙམ་ཅིག་སྡེ་པ་བཞི་པོ་དེ་ཚོ་ག་རེ་ཟེར་བ་ད། སྡེ་པ་བཞི་པོ་དེ་ཚོས་བེད་སྤྱོད་བྱེད་ཡག་གི་སྐད་དེ་ལས་ཏོག་ཙམ་ཅིག་དུས་ཚོད་སྔ་འདྲ་པོ་ཅིག་པཱ་ལིའི་སྐད་ཀྱི་རྣམ་པ་འདྲ་པོ་དེ་ཕལ་ཆེར་སྡེ་པ་བཞི་པོ་དེ་བེད་སྤྱོད་བཏང་སྐད་དེ་ཚོ་ལས་ཏོག་ཙམ་ཅིག་ ཏོག་ཙམ་སྐད་རྙིང་པ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་རེད་ལབ་དགོས་རེད། དཔེར་ན། དེ་ཡིན་པ་དེ་ག་འདྲས་ཧ་གོ་ཡོད་རེད་ལབ་ཡིན་ན། དཔེར་ན་དེང་སང་ག་རེ་ཟེར་རེད། ད་གསར་དུ་ཅིག་ས་འོག་དང་དེ་འདྲས་ནས་ཆོས་ཀྱི་ཚིགས་སུ་བཅད་པ་དེ་འདྲས་ཀྱི་ད་དཔེ་ཆ་རྙིང་པ་དེ་འདྲས་རག་ཡོད་ས་རེད། ད་ཆོས་ཀྱི་ཚིགས་སུ་བཅད་པའི་དཔེ་ཆ་ཆ་ཚང་ད་ཡོད་ས་མ་རེད། ཐོར་བུ་རུ་དེ་འདྲས་རག་ཡོད་ས་རེད། ད་དེ་འདྲས་ཀྱི་ས་འོག་ནས་རྙེད་པའི་གི་ཨ་ནི་ཆོས་ཀྱི་ཚིགས་སུ་བཅད་པའི་གི་ཨ་ནི་དཔེ་ཆ་རྙིང་པ་དེ་གནའ་སྔ་མོའི་གི་ཕལ་སྐད་ཀྱི་ཐོག་ལ་ཡང་བྲིས་ཤོག་རེད། གནའ་སྔ་མོའི་ཕལ་སྐད་ཀྱི་ཐོག་ལ་བྲིས་ཡོད་པ་བྱས། ད་དེ་འདྲ་བོའི་གི་གནའ་སྔ་མོའི་ཕལ་སྐད་ཐོག་ལ་བྲིས་བཞག་པའི་གི་ཨ་ནི་ཆོས་ཀྱི་ཚིགས་སུ་བཅད་པའི་གི་ད་དཔེ་ཆ་ཐོར་བུ་དེ་དང་། ད་ལྟ་ང་རང་ཚོའི་གི་ད་མཇལ་ཡག་ཡོད་བསྡད་པའི་གི། ད་ལྟ་ང་རང་ཚོའི་ལག་པ་ལ་ཡོད་བསྡད་པའི་གི་ད་ལེགས་སྦྱར་གྱི་སྐད་དང་པཱ་ལིའི་གི་སྐད་ལ་ཡོད་པའི་གི་ཡང་ཆོས་ཀྱི་ཚིགས་སུ་བཅད་པ། འབྲེལ་ཡོད་ཀྱི་ད་ཆོས་ཀྱི་ཚིགས་སུ་བཅད་པའི་གི་གཞུང་དེ་ཚོ་ད་ཕར་ཚུར་བསྡུར་ཡོང་དུས་ཙ་ནས། ཨ་ནི་ག་རེ་རྙིང་པ་ཡིན་པ། ག་རེ་གསར་པ་ཡིན་པ་གསུངས་པ་རེད། སྐད་ག་རེ་རྙིང་པ་ཡོད་པ། སྐད་ག་རེ་གསར་ཡོད་པ་དེ་ཨ་ནི་གཞི་ནས་ངོ་སྤྲོད་རུ་ཡོང་ཐུབ་ཡོང་རེད། ད་དེ་གཙོ་བོ་དེ་ཁོ་རང་མ་དཔེ་ཁོ་རང་སྐད་ཡིག་དེའི་ཐོག་ལ་ཡོད་པའི་དཔེ་ཆ་ངོ་མ་ཁོ་རང་རྙེད་ན་མ་གཏོགས། ཨ་ནི་སྐད་ཡིག་ཕན་ཚུན་བསྡུར་ཡོང་དུས་ཙ་ནས་ཨ་ནི་ག་རེ་རྙིང་པ་ཡིན། ག་རེ་གསར་པ་ཡིན་ཧ་གོ་མ་རེད་པ། ཡིན་གཅིག་མིན་གཅིག་ད་གང་ལྟར་ཁོ་རང་སྐད་ཡིག་ཁོ་རང་གི་ཐོག་ལ་ཡོད་པའི་གི་མ་དཔེ་ངོ་མ་དེ་རྙེད་པ་ཡིན་ན། ཨ་ནི་གཞི་ནས་སྐད་ཡིག་གཞན་དག་དང་བསྡུར་ཡོང་དུས་ཙ་ནས་ཨ་ནི་སྐད་དེ་རྙིང་པ་ཡིན་དང་གསར་པ་ཡིན་ཟེར་དེ་འདྲ་ཅིག་གི་ཁོ་རང་ཞིབ་བསྡུར་རུ་བྱས་ཡོད་ས་རེད། དེ་འདྲ་ཡིན་དུས་ཙ་ནས་ད་ཞིབ་འཇུག་པ་ཚོས་བཤད་པ་དང་བྱས་པ་ཡིན་ན། སྤྱིར་བཏང་གི་ཨ་ནི་ག་རེ་ཟེར། རྒྱ་གར་ལྷོ་ཕྱོགས་ཤྲི་ལང་ཀ་དེ་ཚོ་ལ་ཡང་བརྒྱུད་པའི་གི་པཱ་ལིའི་སྐད་དེ། ཨ་ནི་སྡེ་པ་ག་རེ་ཟེར། སྡེ་པ་གཞན་དག་གི་ཨ་ནི་གསུང་རབ་ཀྱི་སྐད་ཀྱི་རྣམ་པ་དེ་ལས་ཏོག་ཙམ་སྔ་འདྲ་པོ་ཅིག་དང་ཏོག་ཙམ་རྙིང་པ་འདྲ་པོ་ཅིག་རེད། ཡིན་ན་ཡང་དེ་ལ་བརྟེན་ནས་ཨ་ནི་བཀའ་བསྡུ་དང་པོ་བྱེད་པའི་སྐབས་ཀྱི་སྐད་ཡིག་དེ་པཱ་ལིའི་སྐད་རེད་བྱས་བྱས་ལབ་ཐུབ་ཀྱི་རེད་པས་ཟེར་ན་ལབ་ཐུབ་ཀྱི་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ཡང་ཞིབ་འཇུག་པ་མང་པོ་ཅིག་གིས་སྡེ་པ་བཀའ་བསྡུ་དང་པོ་བྱེད་པའི་སྐབས་ཀྱི་སྐད་ཡིག་དེ་པཱ་ལིའི་སྐད་ཡིན་མིན་གྱི་ཐོག་ལ་ཡང་ཨ་ནི་བརྒྱ་ཆ་100་ཐམ་པའི་ཅིག་ཐག་གཅོད་འདྲ་པོ་ཅིག་དང་ངོས་ལེན་ངོས་འཛིན་གསལ་པོ་འདྲ་པོ་བྱེད་ཐུབ་ཡོད་མ་རེད། ད་ཡིན་ན་ཡང་རྒྱ་གར་ལྷོ་ཕྱོགས་གསུངས་པ་རེད་པས། ཟེར་ན་འདྲ། ད་རྒྱ་གར་ལྷོ་ཕྱོགས་ཟེར་ན་འགྲིག་གི་འདུག་ད་གང་ལྟར་ལྷོ་རྒྱུད་ནང་བསྟན་ཟེར་ལབ་ན་ཡག་གི་མེད་འགྲོ། ཅིག་ལྷོ་རྒྱུད་ནང་བསྟན་ད་ཤྲི་ལང་ཀ་དང་ཨ་ནི་དེ་ནས་ཕར་འབར་མ་དང་ཐའི་ལེན་དང་དེ་ཚོ་ལ་ཕར་ཡོད་བསྡད་པའི་གི་ནང་པའི་གི་བསྟན་པ་དེ་ལ་ལྷོ་རྒྱུད་ནང་བསྟན་ཟེར་ལབ་ཀྱི་ཡོད་རེད་པ། ལྷོ་རྒྱུད་ནང་བསྟན་གྱི་མཚོན་བྱེད་མི་སྣ་གལ་ཆེ་ཤོས་ཅིག་དེ་ཨ་ནི་བཙུན་པ་སངས་རྒྱས་དབྱངས་ཟེར་ཡ་དེ། དུས་རབས་ལྔ་པའི་གི་དུས་དཀྱིལ་ལ་ཡང་བྱོན་པའི་གི་བཙུན་པ་སངས་རྒྱས་དབྱངས། བུདྡྷ་གྷོ་ཤ་ཟེར་ཡ་གི་ད་གང་ལྟར་སློབ་དཔོན་གལ་ཆེན་པོ་བྱུང་ཡོད་རེད། ཁོང་གི་གསུང་རྩོམ་དེ་ཚོའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་པཱ་ལིའི་སྐད་དེ་ཨ་ནི་མ་ག་དྷའི་གི་ད་སྐད་ཡིན། མ་ག་དྷའི་ཡུལ་སྐད་འདྲ་པོ་ཞིག་ཡིན། ད་ནང་བཞིན་གྱི་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་དང་ད་ནང་བཞིན་བཀའ་བསྡུ་དང་པོ་བྱེད་པའི་སྐབས་ཀྱི་སྐད་དེ་ཨ་ནི་པཱ་ལིའི་སྐད་དེ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་པཱ་ལིའི་སྐད་ལ་ཡང་རྩ་བའི་སྐད་ཟེར་བྱས་ཨ་ནི་ད་འབོད་ཀྱི་ཡོད་རེད། རྩ་བའི་སྐད་གང་ལྟར་ཆོག་ཨ་མ་འདྲ་པོ་དེ་ཆོས་ཀྱི་པའི་སྐད་ཡིག་ཨ་མ་འདྲ་པོ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ད་སྐད་ཨ་མ་འདྲ་པོ་དེ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྩ་བའི་སྐད་ཟེར་བྱས་ཨ་ནི་ད་གང་ལྟར་སློབ་དཔོན་སངས་རྒྱས་དབྱངས་ཀྱི་གསུང་སྟངས་འདྲ་པོ་བྱས་པ་ཡིན་ན་དེ་འདྲ་རེད། གང་ལྟར་པཱ་ལིའི་གི་སྡེ་སྣོད་དེ་ཨ་ནི་བརྒྱུད་པ་རྙིང་པ་འདྲ་པོ་ཅིག་དང་ལོ་རྒྱུས་ཧ་ཅང་རིང་པོ་ཡོད་བསྡད་པའི་དེ་འདྲའི་གི་ད་སྡེ་སྣོད་རྙིང་པ་འདྲ་པོ་ཅིག་ཡིན་དུས་ཙང་ནས་ཨ་ནི་ལྷོ་རྒྱུད་ནང་བསྟན་གྱི་བརྒྱུད་འཛིན་པ་དེ་ཚོའི་གི་ད་པཱ་ལིའི་སྐད་དེ་དངོས་གནས་དྲང་གནས་ད་ག་རེ་ཞུ་ད་ཅིག་སངས་རྒྱས་ཀྱི་གསུང་འཁྲུལ་མེད་ཟེར་ན་འདྲ་འདུག་ད་ཅིག་སངས་རྒྱས་ཀྱི་བསྟན་པ་འཁྲུལ་མེད་འདྲ་པོ་དེ་དེ་ཡིན་བྱས་བྱས་ད་དེ་འདྲའི་གི་ཡིད་ཆེས་བརྟན་པོ་ཞིག་ཡོད་རེད། ད་དེ་ལྷོ་རྒྱུད་ནང་བསྟན་པ་ཁོ་རང་ཚོའི་གི་ད་ནམ་རྒྱུན་སྲོལ་རྒྱུན་གྱི་གསུང་སྟངས་འདྲ་པོ་ཅིག་དེ་འདྲ་ཞིག་ཡིན་ས་རེད། ཡིན་ན་ཡང་ད་དེང་སང་གི་ཞིབ་འཇུག་པ་དེ་ཚོའི་གི་ཞིབ་འཇུག་པ་ཕལ་ཆེ་བ་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། པཱ་ལིའི་སྐད་དང་མ་ག་དྷའི་སྐད་གཉིས་བར་ལ་ཁྱད་པར་ཆེན་པོ་ཡོད་རེད། པཱ་ལིའི་སྐད་དེ་མ་ག་དྷའི་སྐད་མ་རེད། པཱ་ལིའི་སྐད་དང་ཨ་ནི་མ་ག་དྷའི་གི་ཨ་ནི་ད་ཡུལ་སྐད་ཟེར་མ་རེད། དེ་གཉིས་བར་ལ་ཁྱད་པར་ཆེན་པོ་ཡོད་རེད། པཱ་ལིའི་སྐད་དེ་རྒྱ་གར་ནུབ་ཕྱོགས་ཀྱི་ཡུལ་སྐད་རེད། དེ་འདྲ་ཡིན་དུས་ཙང་ན་མ་ག་དྷ་དེ་རྒྱ་གར་ཡུལ་དབུས་ཀྱི་སྐད་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ན་ཨ་ནི་པཱ་ལིའི་སྐད་དང་ཨ་ནི་མ་ག་དྷའི་སྐད་བར་དུ་ལ་ཡ་ཨ་ནི་ད་ས་ཕྱོགས་ཁོ་རང་ས་ཕྱོགས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་ཨ་ནི་ཁོ་ཁྱད་པར་ཆེན་པོ་ཡོད་རེད། ད་དུང་མཁས་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཤྲི་ལང་ཀ་ལ་ཡ་ནང་པ་སངས་རྒྱས་པའི་ཆོས་སྤེལ་མཁན་ཐོག་མ་སྤེལ་མཁན་དེ་སུ་རེད་ཟེར་ན་མ་ཧིན་དྷ་ར་ཟེར་དེ། མ་ཧིན་དྷ་ར་ཟེར། མ་ཧིན་དྷ་ར་ཟེར་དེ་ཁ་ཤས་ཟེར་ན་རྒྱལ་པོ་མྱ་ངན་མེད་ཀྱི་སྲས་ཡིན་ཞེས་གསུང་གི་ཡོད་རེད། ད་ཡོངས་གྲགས་ལ་རྒྱལ་པོ་མྱ་ངན་མེད་ཀྱི་སྲས་ཡིན་གསུང་གི་ཡོད་རེད། གང་ལྟར་ཡང་མ་ཧིན་དྷ་ར་དེ་གི་ཨ་ནི། ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ཤྲི་ལང་ཀའམ་སིངྒ་ལ་ལ་ཡང་དར་བ་བྱས་ཡོད། དེ་འདྲ་ཡིན་དུས་སྐབས་དེ་དུས་ཁོང་གིས་བསྣམས་པའི་ད་ཁོང་གིས་ནང་པ་སངས་རྒྱས་པའི་ཆོས་སྤེལ་ཡོང་དུས་ཙང་ནས་སྐབས་དེ་དུས་བེད་སྤྱོད་བྱེད་ཡག་གི་སྐད་དེ་ག་རེ་རེད་ཟེར་ན། ཨ་ནི་ཁོང་གི་ཡུམ་གྱི་ཕ་ཡུལ་གྱི་ཡུལ་སྐད་ཆགས་ཡོད་རེད། དེ་ཡུམ་གྱི་ཕ་ཡུལ་དེ་ག་རེ་ཟེར་ན་རྒྱ་གར་ཡུལ་དབུས་ཀྱི་ལྷོ་ནུབ་ཀྱི་མཚམས་ལ་ཡང་ཡུལ་དབུས་ཀྱི་ལྷོ་ནུབ་ཀྱི་མཚམས་ལ་ཡང་ཨ་ནི་བི་དེ་ཤ་ཟེར་བི་དི་ཤ་ཟེར་གི་དེ་འདྲའི་ས་ཁུལ་ཅིག་ཡོད་རེད། དེའི་གི་ལུང་པ་དེ་གི་གནའ་སྔ་མོའི་གི་ཡུལ་སྐད་ཀྱི་ཐོག་ནས་ཨ་ནི་ཡུལ་སྐད་དེ་བེད་སྤྱོད་བཏང་བྱས་ནས་ཨ་ནི་མ་ཧིན་དྷ་ར་གི་ཨ་ནི་ནང་པ་སངས་རྒྱས་པའི་གསུང་རབ་དེ་ཚོ་ཤྲི་ལང་ཀ་ལ་ཡང་ཕར་དར་སྤེལ་བྱས་པ་རེད་ཅེས་བྱས། ད་དེ་འདྲའི་བཤད་མཁན་དེ་འདྲས་ཀྱི་ཡང་མཁས་པ་དེ་འདྲས་ཡོང་བསྡད་ཡོད་ས་རེད། ད་དེ་གི་གནའ་སྔ་མོའི་གི་ད་ཅིག་གསུང་རབ་ཀྱི་ཐོག་ནས་ད་གིན་ངས་ཕྱོགས་གསུམ་གྱི་ཐོག་ནས་བརྟག་དཔྱད་བྱེད་སྟངས་ག་རེ་ཟེར་ཚོད་དཔག་བྱེད་སྟངས་རུ་བཤད་པའི་ནང་ལ་ད་དང་པོ་དེ་ཆགས་རེད། ད་ཚོད་དཔག་བྱེད་སྟངས་གཉིས་པ་དེ་ག་རེ་ཟེར་ན། བཀའ་བསྡུ་དང་པོ་བྱེད་ས་དེ་མ་ག་དྷ་ཆགས་ཡོད་རེད། ད་བཀའ་བསྡུ་དང་པོ་བྱེད་ས་དེ་ཕལ་ཆེར་མ་ག་དྷ་ཡིན་པ་ལ་ཕལ་ཆེར་ཞེ་དྲག་རྩོད་པ་མེད་བསྡད་པ་རེད། དེ་འདྲ་ཡིན་དུས་ད་དེ་ལས་བརྩམས་བྱས་ནས། དེ་ལས་འགོ་བཙུགས་བྱས་ནས་ཚོད་དཔག་བྱས་པ་ཡིན་ན་ཡིན་མིན་ན། མ་ག་དྷ་ལ་བརྟེན་བྱས་ཚོད་དཔག་བྱས་པ་ཡིན་ན། ད་དེ་ཡང་སྐབས་དེ་དུས་བཀའ་བསྡུ་དང་པོ་བྱེད་པའི་སྐབས་ཀྱི་གཡས་གཡོན་ལ་ཡ་ཨ་ནི་མ་ག་དྷ་དེ་རྒྱ་གར་ཡུལ་དབུས་ཀྱི་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་དེ་ཆགས་རེད། ད་བས་རྒྱལ་ཁབ་སྟོབས་འབྱོར་ཆེ་ཤོས་ནུས་པ་ཆེ་ཤོས་རེད་ཆགས་རེད་ཨ་ལ། ད་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་གཙོ་བོ་ཅིག་ཁོ་རང་གི་སྐུ་ཚེ་གཅིག་གི་ནང་ལོགས་ལ་ཡང་ཅིག་མཛད་པ་གནང་ས་ཆོས་སྤེལ་ས་གཙོ་བོ་དེ་ཨ་ནི་རྒྱ་གར་ཡུལ་དབུས་ཆགས་ཡོད་རེད། ད་ནང་བཞིན་བཀའ་བསྡུ་དང་པོ་བྱེད་ས་ཡིན་ན་ཡང་མ་ག་དྷའི་གི་རྒྱལ་ཁབ་དེའི་གི་ཨ་ནི་རྒྱལ་ཁོངས་ཀྱི་ནང་ལ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཞིབ་འཇུག་པ་མང་པོ་ཅིག་གིས་བཀའ་བསྡུ་དང་པོ་བྱེད་པའི་སྐབས་ལ་ཡ། བེད་སྤྱོད་བྱེད་ཡག་གི་སྐད་དེ་གནའ་སྔ་མོའི་གི་མ་ག་དྷའི་གི་ཨ་ནི་ཡུལ་སྐད་ཡིན་སྲིད་ཀྱི་རེད་ཟེར་བྱས་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་ཡོད། དེ་ལ་ཡང་ཨ་ནི་མཁས་པ་ཁ་ཤས་ཀྱིས་ད་དུང་དེའི་ཐོག་ལ་ཡང་སྣོན་པ་རུ་བརྒྱབ་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེང་སང་རྒྱ་གར་ཤར་ཕྱོགས་ཀྱི་ལུང་པ་ཁ་ཤས་ནས་རྙེད་པའི་གི་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡང་ཨ་ནི་ཅིག་བཀའ་ཁྲིམས་དེ་འདྲའི་ཕར་རྡོ་ལ་བརྐོས་བཞག་རྒྱུ་དེ་འདྲའི། སྐབས་དེ་དུས་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་རྡོ་ལ་བརྐོས་བཞག་རྒྱུ་དེ་འདྲའི་གི་ཨ་ནི་བཀའ་ཁྲིམས་དེ་འདྲ་ཡོད་རེད། དེ་བཀའ་ཁྲིམས་དེ་ཚོ་ཨ་ནི་ཕལ་ཆེར་སྐབས་དེ་དུས་སྤྱི་པའི་བེད་སྤྱོད་བྱེད་ཡག་གི་སྐད་ཡིག་ཅིག་ཡོད་ས་རེད། ད་སྤྱིར་བཏང་ལུང་པ་སོ་སོ་སོ་ལ་ཡང་སྐད་ཡིག་རེ་ཡོད་རེད་པ། ཡིན་ནའི་སྐབས་དེ་དུས་ཙམ་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡང་ཨ་ནི་ད་རྒྱ་གར་རྒྱལ་ཡོངས་ཟེར་ནས་འདྲ་འདུག་ཡང་ན་གང་ལྟར་རྒྱལ་པོ་མྱ་ངན་མེད་ཀྱི་ཁོ་རང་གཞུང་འབྲེལ་གྱི་བེད་སྤྱོད་བྱེད་ཡག་གི་སྤྱི་པའི་བེད་སྤྱོད་བྱེད་ཡག་གི་ད་སྐད་ཡིག་འདྲ་པོ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ན་རྒྱལ་པོ་མྱ་ངན་མེད་ཀྱི་བཀའ་ཁྲིམས་འདི་གི་འདི་ཚང་མ་ལོ་སྤྱི་པའི་བེད་སྤྱོད་བྱེད་ཡག་གི་སྐད་ཡིག་གཅིག་གི་ཐོག་ནས་བྲིས་ཡོད་རེད། དེ་བྲིས་ཡོད་པ་དེ་ལ་བལྟས་པ་ཡིན་ན། ཨ་ནི་སངས་རྒྱས་ཞལ་བཞུགས་སྐབས་ལ་ཡ་ཨ་ནི་རྒྱ་གར་ཡུལ་དབུས་དང་། ད་ག་ནང་བཞིན་གྱི་རྒྱ་གར་ཤར་ཕྱོགས་ལ་ཡ་སྤྱིར་བཏང་ཅིག་ག་རེ་ཟེར་མི་ཚང་མའི་གི་ཉི་མ་རེ་རེའི་གི་ད་ཅིག་འཚོ་བའི་ནང་ལོགས་ལ་བེད་སྤྱོད་བྱེད་ཡག་གི་ད་ག་ད་སྤྱི་པའི་གི་སྐད་ཡིག་ཅིག་ཡོད་ས་རེད། སྤྱི་སྤྱོད་ཀྱི་སྐད་འདྲ་པོ་ཅིག་ཡོད་ས་རེད། ད་རྒྱ་གར་ཡུལ་དབུས་དང་ཤར་ཕྱོགས་ལ་དེ་འདྲ་ཅིག་ཡོད་སྲིད་པ་རེད་འདུག་དེ་འདྲ་ཡིན་དུས་ད་དེ་ཨ་ནི་མ་ག་དྷའི་སྐད་ཟེར་ཡག་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཟེར་ན། སྐབས་དེ་དུས་ཨ་ནི་རྒྱ་གར་ཡུལ་དབུས་དང་རྒྱ་གར་ཤར་ཕྱོགས་དེ་ཚོ་ལ་ཡང་བེད་སྤྱོད་བྱས་བསྡད་ཡག་གི་ཨ་ནི་སྤྱི་པའི་གི་སྤྱི་སྤྱོད་ཀྱི་སྐད་ཡིག་དེ་ལ་ཡང་གོ་དགོས་ཀྱི་རེད་ཟེར་བྱས། ད་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ནང་བཞིན་ཨ་ནི་ད་སངས་རྒྱས་ཀྱིས་པའི་ཆོས་གསུངས་པའི་སྐབས་ལ་ཡང་སྤྱི་པའི་བེད་སྤྱོད་བྱེད་ཡག་གི་སྐད་ཡིག་དེའི་ཐོག་ནས་ཆོས་གསུངས་ཡོད་རེད། དཀའ་ཐུབ་བྱེད་པའི་སྐབས་ལ་ཡང་སྤྱི་པའི་བེད་སྤྱོད་བྱེད་ཡག་གི་སྐད་དེའི་ཐོག་ནས་ཨ་ནི་དཀའ་ཐུབ་བྱས་ཡོད་རེད་ཅེས་དེ་འདྲས་ཡང་མཁས་པ་ཁ་ཤས་ཀྱིས་འདོད་ཚུལ་དེ་འདྲས་སྟོན་མཁན་ཡང་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་དེ་ལ་ཡང་མཁས་པ་མང་པོ་ཅིག་གིས་དེ་ལ་ཡང་དགག་པ་རྒྱག་དེ་འདྲས་ཀྱི་སྤྱི་པའི་གི་བེད་སྤྱོད་བྱེད་ཡག་གི་ཨ་ནི་དེ་འདྲས་ཀྱི་སྐད་ཡིག་ཅིག་ག་རེ་ཡོད་རེད། དེའི་ཐོག་ནས་ཨ་ནི་སངས་རྒྱས་ཀྱིས་ཆོས་དེའི་ཐོག་ནས་གསུངས་པ་རེད། དཀའ་ཐུབ་ཡང་དེའི་ཐོག་ནས་བྱས་པ་རེད་ཟེར་ཡ་དེ་ལ་དགག་པ་རྒྱག་རེད། དགག་པ་རྒྱག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྒྱལ་པོ་མྱ་ངན་མེད་ཀྱི་དུས། རྒྱལ་པོ་མྱ་ངན་མེད་བྱུང་ཡག་གི་དུས་ཚོད་དེ་ག་དུས་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་ད་ག་ད་སངས་རྒྱས་དགོངས་པ་རྫོགས་ཚར་བའི་གི་རྗེས་ཀྱི་ལོ་100ལྷག་ཙམ་གྱི་རྗེས་སུ་བྱུང་བ་རེད་ཟེར་ཡ་གཅིག་དང་། ལོ་200ལྷག་ཙམ་གྱི་རྗེས་སུ་བྱུང་བ་རེད་ཟེར་ཡ་གཅིག་ད་ག་ད་འདོད་ཚུལ་མི་འདྲ་གཅིག་ག་རེ་རེད། བཤད་སྟངས་མི་འདྲ་གཉིས་ཡོང་དུ་ཡོང་། གང་ལྟར་ཡང་ད་ལོ་100ལྷག་ཙམ་ཅིག 100 200ལྷག་ཙམ་ཅིག་ཁྱད་པར་ཡོད་རེད། དེ་འདྲའི་ད་ལོ་100་200ལྷག་ཙམ་ཅིག་གི་དུས་ཡུན་དེའི་རིང་ལ་ཡ། ཨ་ནི་མ་ག་དྷའི་གི་ཨ་ནི་རྒྱལ་ཁབ་དེ་ལ་འགྱུར་བ་ཆེན་པོ་བྱུང་། དང་པོ་མ་ག་དྷའི་རྒྱལ་ཁབ་དེ་ཁོ་རྒྱལ་ཁབ་ད་ག་ལ་གང་འཚམ་ཆུང་ཆུང་འདྲ་པོ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་ཕྱིས་སུ་མ་ག་དྷའི་གི་རྒྱལ་ཁབ་དེ་གི་ཨ་ནི་རྒྱ་གར་ཡུལ་དབུས་དང་། རྒྱ་གར་ཤར་ཕྱོགས་གང་ལྟར་ཆུ་བོ་གངྒཱའི་ཆུ་འགྲམ་གི་ཡོངས་རྫོགས་དབང་བསྒྱུར་བྱས་བྱས། ད་གང་ལྟར་ག་རེ་ཟེར་རེད། ད་རྒྱལ་པོ་མྱ་ངན་མེད་སྐབས་ལ་ཟེར་བ་ད། རྒྱ་གར་དབང་བསྒྱུར་རྒྱ་གར་ཆ་ཚང་གཅིག་གྱུར་བྱེད་ཡག་གི་དུས་ཚོད་དེ་ཨ་ནི་རྒྱ་གར་ལོ་རྒྱུས་ཐོག་ནས་འདུག་པ་ཕྱི་མིག་བལྟས་པ་ཡིན་ན་རྒྱ་གར་གཅིག་གྱུར་ཡོང་ཡག་གི་དུས་ཚོད་དེ་ག་རེ་ཟེར་རེད། ཕལ་ཆེར་གཅིག་གྱུར་བྱེད་ཡག་དེ་ཐེངས་གཅིག་གཉིས་ཅིག་མ་གཏོགས་བྱུང་མེད་པའི་སྐད་ཆ་རེད་བ། ཐེངས་དང་པོ་དེ་ག་དུས་བྱུང་བ་རེད་ཟེར་ན་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡ་ཨ་ནི་རྒྱ་གར་དེ་ཕལ་ཆེར་གཅིག་གྱུར་འདྲ་བྱུང་བ་རེད། རྒྱལ་ཁབ་གཅིག་གི་འོག་ལ་ཡ་ང་ཚོ་མངའ་འོག་ལ་ཡ་འདུ་ཡག་འདྲ་དེ་འདྲ་གཅིག་གི་དུས་ཚོད་བྱུང་བ་རེད་ཟེར་ལབ་དགོས་རེད་པ། དེ་འདྲ་ཡིན་ཙང་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ད་ལོ་100ལྷག་ཙམ་མམ་ཡང་ན་ལོ་200ལྷག་ཙམ་གྱི་རྗེས་ལ་ཡ་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱིས་ཨ་ནི་རྒྱ་གར་ཡུལ་དབུས་དང་རྒྱ་གར་ཤར་ཕྱོགས་ཀྱི་ཆུ་བོ་གངྒཱའི་ཆུ་འགྲམ་ཡོངས་རྫོགས་དབང་བསྒྱུར་བྱས་རྗེས། སྐབས་དེ་དུས་ཙང་ནས་ཨ་ནི་ད་མ་ག་དྷའི་རྒྱལ་ཁབ་དེ་ཁོ་རང་མ་ག་དྷ་ད་ཁོ་རང་དབང་བསྒྱུར་བྱེད་མཁན་དེ་མ་ག་དྷའི་རྒྱལ་ཁབ་ཡིན་ཙང་མ་ག་དྷའི་གི་ཡུལ་སྐད་དེ་ཨ་ནི་སྤྱི་སྤྱོད་ཀྱི་སྐད་ལ་ཡང་བེད་སྤྱོད་བཏང་ཡོད་སྲིད་པ་རེད། མ་ག་དྷའི་སྐད་དེ་ད་ཡོངས་རྫོགས་ཀྱི་གཞུང་འབྲེལ་གྱི་སྐད་འདྲ་པོ་ཅིག་ལ་ཡང་བེད་སྤྱོད་བཏང་ཡོད་སྲིད་པ་རེད། རེད་མ་གཏོགས་དེའི་སྔོན་ལ་ཡང་རྒྱ་གར་དབང་ག་རེ་ཟེར་རྒྱལ་པོ་མྱ་ངན་མེད་ཀྱིས་རྒྱ་གར་ཆ་ཚང་དབང་བསྒྱུར་མ་བྱས་གོང་ལ་ཡང་ཨ་ནི་ཡང་སྤྱི་པའི་སྐད་ཅིག་ཡོད་རེད་ལབ་ཡག་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། ཡང་མཁས་པ་ཁ་ཤས་ག་རེ་ལབ་པ་ཟེར་ན། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་བེད་སྤྱོད་གནང་ཡག་གི་སྐད་དེ་ཨ་ནི་གནའ་སྔ་མོའི་གི་མ་ག་དྷའི་སྐད་མ་རེད། ག་རེ་རེད་ཟེར་ན། གནའ་སྔ་མོའི་གི་ཨརྡྷ་མ་ག་དྷ་ཟེར་ཡག་དེ། མ་ག་དྷའི་སྐད་ཕྱེད་མའམ། ཡང་ན་མ་ག་དྷའི་སྐད་ཕྱེད་མ་ཟེར་ཡག་དེ་སྐད་ཕྱེད་ཀ་ཟེར་ཡག་དེ་དེ་འདྲའི་ཅིག་སྐད་ཅིག་ཡོད་ས་རེད། གནའ་སྔ་མོའི་སྐད་ཅིག་ཡོད་ས་རེད། དེའི་ཐོག་ནས་གསུང་གི་ཡོད་རེད། ཡང་མིན་ན་ནི་ཡང་སངས་རྒྱས་ཀྱིས་མ་ག་དྷའི་གི་སྐད་དང་མ་ག་དྷའི་གི་སྐད་ཕྱེད་མ་ཟེར་མ་རེད་པས། ཨརྡྷ་མ་ག་དྷ་མ་ག་དྷི་ཟེར་ཡག་དེ་གི་སྐད་གཉིས་ཀའི་ཐོག་ནས་གསུངས་སྲིད་པ་རེད། བྱས་བྱས་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་གཉིས་པ་དེ་བྱས། ད་དེ་གསུམ་པ་དེ་དེ་རེད། གསུམ་པ་དེ་ཨ་ནི་སངས་རྒྱས་ཀྱིས་ཨ་ནི་སྐད་གང་གི་ཐོག་ནས་ཆོས་གསུངས་ཡོད་རེད། ད་དེའི་ཐོག་ནས་ཨ་ནི་དཀའ་ཐུབ་དང་པོ་བྱེད་པའི་སྐབས་ལ་ཡང་སྐད་ཡིག་ག་རེ་བེད་སྤྱོད་བྱས་ཡོད་མེད་ཟེར་ཡག་དེ་ཚོད་དཔག་ཅིག་བྱས་པ་ཡིན་ན། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་རྒྱ་གར་ལ་ཡང་སྐད་རིགས་མང་པོ། རྒྱ་གར་ལ་སྐབས་དེ་དུས་ནས་སྐད་རིགས་མང་པོ་ཡོད་ཚར་རེད། མང་པོ་ཅིག་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ནས། ས་ཆ་མི་འདྲ་བ། རྒྱལ་ཁབ་མི་འདྲ་བ། ད་དེ་འདྲ་སོ་སོ་སོ་སྐད་ཡོད་རེད། ད་ནང་བཞིན་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་དུས་རབས་མི་འདྲ་བ་རེད་བ། དུས་རབས་མི་འདྲ་མི་འདྲ་ལ་ཁོ་སྐད་དེ་དེ་འགྱུར་བ་འགྲོ་འདུག་བ། ད་ནང་བཞིན་རིགས་མི་འདྲ་བ་སོགས་མ་རེད་པས། ད་དཔེར་ན་རྒྱ་གར་ལ་རིགས་ཀྱི་དབྱེ་བ་ཞིག་ཡོད་རེད་བ། བྲམ་ཟེ་དང་ རྗེ་རིགས་དང་ཅིག་དམངས་རིགས་དང་ཅིག་ཟེར་ཡག་དེ་འདྲས་ཀྱི་ད་རིགས་ཀྱི་དབྱེ་བ་ཡོད་པ་ཡིན་དུས་ཡང་རིགས་དེ་ཚོའི་བར་ལ་ཡང་སྐད་བཤད་སྟངས་མི་འདྲ་ཡོང་བསྡད་འདུག་དཔེར་ན་བྲམ་ཟེ་དང་རྒྱལ་རིགས་ལྟ་བུ་རིགས་རུས་མཐོ་བ་ཚོ་གི་ཨ་ནི་ཡ་རབས་ཀྱི་སྐད་འམ་ལེགས་སྦྱར་གྱི་སྐད། ལེགས་སྦྱར་གྱི་སྐད་ད་ཡ་རབས་ཀྱི་སྐད། ལེགས་པར་སྦྱར་བ་ཞིག་ལབ་དུས་ཙམ་པས་སྐད་ཆ་དེ་སྙན་པོ་ཡག་པོ་པའི་ཚིག་དེ་མཐོ་པོ་རེད་པ། དེ་འདྲས་ཀྱི་ཐོག་ནས་བཤད་ཡག་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད་པ། རིགས་དམའ་བ་དེ་ཚོའི་གི་རང་སོ་སོའི་གི་ད་རིམ་པ་དང་མཐུན་པའི་གི་སྐད་མི་འདྲ་བ་དེ་འདྲས་བཤད་ཡག་ཡོད་རེད། ད་ཡིན་ན་ཡང་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་ལེགས་སྦྱར་གྱི་སྐད་བེད་སྤྱོད་ཞེ་དྲག་གནང་གི་ཡོད་ས་མ་རེད། ལེགས་སྦྱར་སྐད་བེད་སྤྱོད་མ་གནང་བྱས་བྱས་གདུལ་བྱའི་ཡུལ་ལ་གཞིགས་ནས་སྐད་འདྲ་མིན་སྣ་ཚོགས་ཅིག་ཨ་ནི་གསུང་ཡག་གི་གདམ་ག་གནང་གི་ཡོད་ས་རེད། ད་གདུལ་བྱའི་ཡུལ་ལ་གཞིགས་ནས་ས་ད་ག་ད་ཁོ་རང་མི་ཅིག་ལུང་པ་འདྲ་མིན། ཨ་ནི་རིགས་འདྲ་མིན་སོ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 ་ལ་ཡ་ཨ་ནི་སོ་སོ་སོ་དང་མཐུན་པའི་གི་ཨ་ནི་ད་སྐད་འདྲ་མིན་དེ་འདྲས་གསུང་ཡག་མ་གཏོགས་པའི་གི་དཔེ་དེ་མགོ་ནས་གཞུག་བར་དུ་ལ་ཡ་དཔེ་ལེགས་སྦྱར་རྐྱང་རྐྱང་གསུངས་བསྡད་ཡག་དེ་འདྲས་ཅིག་ཕལ་ཆེར་གནང་གི་ཡོད་ས་མ་རེད། དེ་མི་གནང་བའི་གི་རྒྱུ་མཚན་དཔང་རྟགས་ག་རེ་ཡོད་རེད་ལབ་ཡིན་ན། ད་ལྟ་ལུང་སྡེ་བཞིའི་ནང་གི་ལུང་སྡེ་བཞི་ཡོད་རེད་པ། ད་ལུང་སྡེ་བཞི་ཟེར་དེ་རྗེས་ལ་ངས་འགྲེལ་བཤད་ཞུ་གི་རེད། ལུང་སྡེ་བཞིའི་ནང་གི་མདོ་ལུང་གཅིག་ལ་ཡང་ཨ་ནི་སངས་རྒྱས་ཀྱིས་སྐད་རིགས་གཅིག་གི་ཐོག་ནས་ཆོས་བཤད་ཡག་ལ་ཡང་ཨ་ནི་དགག་པ་སྐྱོན་བརྗོད་གནང་ཡོད། དེ་ཡང་། པཱ་ལིའི་གི་སྡེ་སྣོད་ཀྱི་ནང་ལོགས་འདུལ་བ་ཕྲན་ཚེགས་ཟེར་དེ་འདྲ་ཞིག་ཡོད་ས་རེད། དེའི་ནང་ལོགས་ལ་ཡང་བྲམ་ཟེའི་རིགས་ལ་ཡང་སྐྱེས་པའི་བྲཱ་མན་བྲཱ་མན་ཡིན་པའི་གི་ཨ་ནི་དགེ་སློང་ས་ཡ་ས་ཟེར་ཅིག་དང་། གོ་པ་ཀ་ཟེར་ཅིག་དེ་འདྲ་ཅིག་དགེ་སློང་གཉིས་ཡོད་པ་བྱས་རེད་པ། ད་དེ་གཉིས་ཀྱིས་སངས་རྒྱས་ལ་ག་རེ་ཞུས་འདུག་ཟེར་ལབ་ཡིན་ན། ད་དེ་མར་ཀློག་མ་དགོས་ཅིག་དོན་དག་རྡོག་རྡོག་དེ་ཞུས་པ་ཡིན་རེད་པ། ང་ག་རེ་ཞུས་འདུག་ཟེར་ན། ད་སངས་རྒྱས་ཀྱི་སྐུ་མདུན་ལ་ཡང་རབ་ཏུ་བྱུང་བའི་གི་ཨ་ནི་དགེ་འདུན་འདི་ཚོ་མིང་མི་འདྲ། ཨ་ནི་རུས་མི་འདྲ་བ། སྐྱེ་བ་མི་འདྲ་བ་ཟེར་དུས་ཙམ་ད་ག་ད་སོ་སོའི་གི་སྐྱེ་ས། ཁ་ཤས་ཁྱིམ་ཚང་ཡག་པོ་ལ་སྐྱེས། ཁ་ཤས་ཁྱིམ་ཚང་སྐྱོ་པོ་ལ་སྐྱེས། དེ་འདྲ་བྱས་ཡོད་རེད། དེ་འདྲ་ལ་གོ་མེད་འགྲོ། སྐྱེ་བ་མི་མཐུན་པ། ཨ་ནི་རིགས་མི་མཐུན་པ་ཟེར་དུས་ཁ་ཤས་བྲམ་ཟེའི་རིགས། ཁ་ཤས་རྗེ་རིགས། ཁ་ཤས་དམངས་རིགས། ཁ་ཤས་གདོལ་པའི་རིགས། དེ་འདྲ་འདྲ་མི་འདྲ་མང་པོ་ཅིག་རབ་ཏུ་བྱུང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགེ་འདུན་གྱི་ནང་ལོགས་ལ་ཡང་ཨ་ནི་རབ་ཏུ་བྱུང་བ་དེ་ཚོ་རང་སོ་སོའི་གི་སྐད་རྒྱབ་བྱས། རང་སོ་སོའི་ནམ་རྒྱུན་བེད་སྤྱོད་བྱེད་ཡག་གི་སྐད་ཀྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བཀའ་དེ་ཚོ་ཀློག་སངས་རྒྱས་ཀྱི་བཀའ་དེ་ཚོ་ཨ་ནི་བགྲོ་གླེང་བྱས། དེ་འདྲ་བྱེད་ཀྱི་འདུག་ད་དེ་འདྲས་བྱས་པ་ཡིན་ན་སངས་རྒྱས་ཀྱི་བཀའ་དཔེ་རྩ་ཆེན་པོ་དེ་དཔེ་དེ་བཙོག་པ་བཟོ་འགྲོ་གི་འདུག་ཨ་ནི་ཁོ་ཚོའི་གི་སྐད་ངན་པ་དེ་ཚོ་རྒྱབ་བྱས་ཟེར་མ་རེད་པས། ད་ཁོ་ཚོའི་སྐད་ངན་པ། ད་ཁོ་རང་བྲམ་ཟེའི་རིགས་ཡིན་ཙང་། ཨ་ནི་ད་གཞན་དག་སྐད་ལེགས་སྦྱར་སྐད་མ་གཏོགས་སྐད་གཞན་དག་དེ་ཚོ་ཨ་ནི་ཕལ་ཆེར་སྐད་ཀྱི་གྲས་ལ་བརྩི་གི་ཡོད་ས་མ་རེད་པ། ད་སྐད་བཙོག་པ་དེ་ཚོ་རྒྱབ་བྱས་ཨ་ནི་སངས་རྒྱས་ཀྱི་བཀའ་དཔེ་བཙོག་པ་བཟོ་འགྲོ་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་དེ་རིང་ང་ཚོ་ཞུ་བ་ཕུལ་གྱི་ཡོད། ད་ང་ཚོ་ཚང་མས་ཀྱི་སངས་རྒྱས་ཀྱི་བཀའ་དེ་དཔེ་ཡ་རབས་ཀྱི་སྐད་ཟེར་ན་འདྲ་འདུག་ཡང་ན་ལེགས་སྦྱར་གྱི་སྐད་རང་གི་ཐོག་ལ་མར་དཔེ་འདོན་ཡག་ཅིག་དང་། ལེགས་སྦྱར་གྱི་སྐད་རང་གི་ཐོག་ནས་མར་བགྲོ་གླེང་བྱེད་ཡག་འདྲ་པོ་ཅིག་དེ་འདྲ་ཅིག་གི་གནང་བ་སྩལ་རོགས་གྱིས་བྱས་བྱས་སངས་རྒྱས་ལ་ཞུས་འདུག་བ། ཨ་ནི་སངས་རྒྱས་ཀྱིས་དེ་ལ་ཡང་མར་དགེ་སློང་དེ་ཚོ་ལ་བཀའ་གནང་བྱས། ད་ཏོག་ཙམ་བཀའ་བཀྱོན་ཞེ་དྲག་གནང་འདུག་བཀའ་བཀྱོན། བླུན་པོ་ཁྱེད་རང་ཚོ། ལྐུགས་པ་ཁྱེད་རང་ཚོ་ད། སངས་རྒྱས་ཀྱིས་མཚམས་མཚམས་བཀའ་བཀྱོན་འདི་བཏང་གི་ཡོད་ས་རེད་ད། ལྐུགས་པ་ཁྱེད་རང་ཚོ་ད། ལྐུགས་པ་བླུན་པོ་ཁྱེད་རང་ཚོ། ཨ་ནི་སངས་རྒྱས་ཀྱི་བཀའ་དེ་ལེགས་སྦྱར་གྱི་སྐད་ལ་ཡང་དེ་ནས་འདོན་གྱི་ཡིན། མ་འོངས་པ་ལ་འདོན་བཅུག་རོགས་གྱིས་ཞེས་བྱས་གསོལ་བ་འདེབས་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ། བྱས་བྱས་བཀའ་བཀྱོན་གནང་བྱས། ཨ་ནི་མུ་མཐུད་ནས་ཨ་ནི་སངས་རྒྱས་ག་རེ་གསུངས་པ་རེད་ཟེར་ན། ད་བླུན་པོ་ལྐུགས་པ་ཁྱེད་རང་ཚོ། གལ་སྲིད་སངས་རྒྱས་ཀྱི་བཀའ་དེ་ལེགས་སྦྱར་གཅིག་པུའི་ཐོག་ལ་ཡང་འདོན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་དད་པ་མེད་མཁན་ཚོ། ཨ་ནི་དད་པ་སྐྱེ་ཐུབ་ཀྱི་མ་རེད། དད་པ་ཡོད་མཁན་ཚོ་ཡང་དད་པ་གོང་ནས་གོང་འཕེལ་དུ་ཡོང་ཐུབ་ཀྱི་མ་རེད། དེ་མ་ཐུབ་པའི་སྟེང་དུ་ད་དུང་ཨ་ནི་མ་དད་པ་དེ་ཚོ་ནི་ཁོ་དད་པ་ཁོ་རང་དང་པོ་ནས་ མེད་མཁན་དེ་ཚོ་ནི་རང་ཅག་དད་པ་མེད་མཁན། དད་པ་ཡོད་མཁན་དེ་ཚོ་ཡིན་ན་དད་པ་ལས་ལྡོག་པར་འགྱུར་ཡག་གི་དེ་འདྲ་གི་ཉེན་ཁ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགེ་སློང་ཁྱེད་རང་ཚོ་སངས་རྒྱས་ཀྱི་བཀའ་རྒྱལ་བའི་བཀའ་དེ་ཨ་ནི་ལེགས་སྦྱར་སྐད་དུ་འདོན་ཆོག་མེད། ལེགས་སྦྱར་སྐད་གཅིག་པུའི་ཐོག་ལ་གསུངས་པ་ད་གཙོ་བོ་དེ་འདྲ་རེད་ཅེས་ཟེར། ལེགས་སྦྱར་སྐད་གཅིག་པུའི་ཐོག་ལ་བས་འདོན་དགོས་ཡོད་ཟེར་རྩ་ནས་འདོན་ཆོག་མེད། གལ་སྲིད་འདོན་སོང་ན་ཨ་ནི་དེ་ལྟུང་བ་ཡིན། ཉེས་པ་ཡོད་བྱས་བྱས། གང་ལྟར་དེ་འདྲས་ཀྱི་རྒྱལ་བའི་བཀའ་དེ་རྒྱལ་རབས་ཀྱི་སྐད་འམ་ལེགས་སྦྱར་སྐད་ཐོག་ལ་ཡང་འདོན་ཡག་ལ་ཡང་ནི་ཉེས་པ་ཡོད་པ་འདུག་ཟེར་བ་བཀའ་སྩལ་གནང་བཞག་ད་དེ་དང་ཆ་འདྲ་བ་འདུལ་བ་མ་མོའི་མདོ་ཟེར་ཞིག་པཱ་ལིའི་སྐད་འདུག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་སངས་རྒྱས་ཀྱིས་དགེ་སློང་རྣམས་ལ་ཡང་ཨ་ནི་བཀའ་སྩལ་བྱས་ནས། ད་ངའི་གི་བསྟན་པ་ལ་ཡང་བསྟན་པའི་ནང་ལ་ཡང་ཨ་ནི་སྡེབ་སྦྱོར་དེ་གལ་ཆེ་མིན། ད་དཔེར་ན། བྲམ་ཟེ་རིག་བྱེད་སྨྲ་བ་དེ་ཚོས་སྡེབ་སྦྱོར་དང་དབྱངས་དང་དེ་ཚོ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་ཟེར་བ། ཡིན་ན་ཡང་སངས་རྒྱས་ཀྱི་ད་ངའི་གི་སངས་རྒྱས་ཀྱི་བསྟན་པ་ལ་སྡེབ་སྦྱོར་དང་དབྱངས་དང་དེ་ཚོ་གལ་ཆེན་པོ་མིན། དེ་དབྱངས་ཟེར་ཡ་དེ་ཡང་ང་རང་ཚོའི་དབྱངས་འདོན་ཡག་གི་དབྱངས་དེ་དེ་ག་རང་ད་མ་རེད། ད་ཁོ་རང་ཚོ་ཁོ་རིག་བྱེད་དེ་ཚོ་འདོན་དུས་ཙང་ནས་ལག་པ་འདུག་འགུལ་སྐྱོད་རྒྱབ་བྱས་ཞེ་པོ་ཅིག་པས་ཁོ་ག་རེ་ཟེར་གཟབ་གཟབ་གཟིགས་གཟིགས་ཞེ་པོ་བྱས་བྱས་ད་པས་དབྱངས་རིང་པོ་དང་ཐུང་ཐུང་དང་ཅིག་བྱས་ནས་ད་ང་ཚོས་ད་ཧ་གོ་མ་རེད་པ། ད་ཡིན་ན་ཁོ་ཚོས་ཞེ་པོ་འདོན་ཡག་འདུག་བ། པས་དབྱངས་ཀྱི་ང་རོ་ལ་སྦྱར་བྱས་ཞེ་པོ་འདོན་ཡག་འདུག་བ། ཨ་དེ་འདྲས་ཅིག་བྱེད་ཆོག་གི་མེད། གཟབ་གཟབ་གཟིགས་གཟིགས་བྱས་འདོན་ཡག་ཨོ་ད་ཡ་སྡེབ་སྦྱོར་གཙོ་ཆེན་པོ་མ་ཡིན། དོན་མ་ཉམས་པ་བྱེད་ཡག་དེ་ངའི་དགོངས་པ་ཡིན། དོན་དེ་གལ་ཆེ་ཡོད་མ་གཏོགས་ཅིག་སྡེབ་སྦྱོར་འདྲ་མི་འདྲ་བྱས་ནས་པས་བྱེད་ཡག་དེ་གལ་ཆེན་པོ་མིན། སེམས་ཅན་རང་རང་དང་མཐུན་པའི་སྐད་ཀྱིས་བརྡ་འཕྲོད་པ་དེ་ལྟར་ཤེས་པར་བྱའོ། དེའི་རྒྱུ་མཚན་ལ་བརྟེན་ནས་ནི་ལུང་པ་སོ་སོའི་གི་སྲོལ་དང་མཐུན་པ་བྱའོ། ད་ག་ད་ལུང་པ་སོ་སོའི་གི་ཨ་ནི་ཡུལ་སྐད་ག་རེ་ཡིན་ན་ཡང་འདྲ་འདུག་མི་རང་རང་སོ་སོའི་གི་ནམ་རྒྱུན་སྐད་ག་རེ་བེད་སྤྱོད་བཏང་གི་ཡིན་ན་དེའི་ཐོག་ནས་ཕར་སངས་རྒྱས་ཀྱི་གསུང་དེ་ཕར་བེད་སྤྱོད་བྱས་བྱས་དེའི་ཐོག་ནས་ཕར་འདོན། དེའི་ཐོག་ནས་སློབ་སྦྱོང་བྱས་ན་འགྲིག་གི་ཡོད། ད་དེ་འདྲའི་གསུང་དགོས་ཡ་རྒྱུ་མཚན་གཅིག་དེ་དེ་ཡིན་ས་རེད་བསམ་དྲན་འདུག་ག་རེ་ཟེར་ན། ད་ལེགས་སྦྱར་གཅིག་པུའི་ཐོག་ལ་འདོན་དགོས་ཡོད་ན་ད་ལེགས་སྦྱར་ཟེར་ཡ་དེ་སློབ་སྦྱོང་བྱེད་ཡ་ལ་ད་དཀའ་ལས་ཞེ་པོ་ཡོད་རེད། ཁོ་རྒྱལ་རབས་ཀྱི་སྐད་ཟེར་སྐད་དཔེ་ཚད་མཐོན་པོ་འདྲ་པོ་ཅིག་རེད་འདུག་ག་ད་དེ་སྤྱིར་བཏང་མི་ནམ་རྒྱུན་སྐབས་དེ་དུས་ཙམ་ད་སློབ་སྦྱོང་ཡོད་མཁན་ཞེ་དྲག་མེད་ཙང་། དཀོན་པོ་ཡིན་ཙང་། བྲམ་ཟེ་དེ་ཚོ་རེད་མ་གཏོགས་གཞན་དག་ཨ་ནི་རིགས་གཞན་དག་དེ་ཚོའི་གི་ལེགས་སྦྱར་སྐད་སྦྱང་དགོས་བྱུང་ན་དཀའ་ལས་ཞེ་པོ་ཡོད་རེད། ཨ་ནི་དེ་གི་སྔོན་ལ་ཁོ་རང་ནང་པ་སངས་རྒྱས་པའི་ཆོས་ཁོ་རང་སྦྱང་ཡག་ལ་དཔེ་ལེགས་སྦྱར་སྦྱང་མི་ཐུབ་ནི་དཔེ་ཤི་མ་ཤི་མྱང་ཡག་གི་ད་ཁོ་དེ་འདྲས་ཀྱི་ཉེན་ཁ་ཅིག་ཡོད་པ་ཡིན་ཙང་ཨ་དེ་འདྲས་གསུངས་མེད་འགྲོ་བསམ་ངེས། ད་ངའི་གི་ཚོད་དཔག་རེད། འོ་ད་གོང་གི་ལུང་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་སྐད་རིགས་སྣ་ཚོགས་ཀྱི་ཐོག་ནས། ལུང་པ་སོ་སོའི་གི་སྐད་རང་རང་སོ་སོའི་གི་སྐད་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ཆོས་སྤེལ་ཡག་དང་། སློབ་མ་དེ་ཚོ་ཡིན་ན་རང་རང་སོ་སོའི་གི་ཨ་ནི་ནམ་རྒྱུན་བེད་སྤྱོད་བཏང་ཡག་གི་སྐད་ག་རེ་ཡིན་པ་ཡིན་ན་ཡང་རེད། ཡང་ན་སོ་སོ་རིགས་ག་རེ་ཡིན་པ་ཡིན་ན་ཡང་དེའི་གི་སྐད་ག་རེ་བེད་སྤྱོད་བཏང་གི་ཡོད་མེད་དེ་བེད་སྤྱོད་བཏང་བྱས་ཨ་ནི་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱས་ཆོག་པའི་གི་གནང་བ་དུ་གསལ་ཡོད་པ་རེད། ད་ནང་བཞིན་ད་དེ་ལ་ཡང་ཆོས་སྲུང་སྡེ་པའི་གི་འདུལ་བའི་ལུང་ཅིག་འདུག་དེ་བར་དྲངས་བཞག་ཆོས་སྲུང་སྡེ་པའི་གི་འདུལ་བའི་ནང་ལོགས་ལ་ག་རེ་གསུངས། ད་ཆོས་སྲུང་སྡེ་པའི་གི་འདུལ་བ་ལུང་སྡེ་བཞིའི་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱིས་ཨ་ནི་ལེགས་སོ། ཡུལ་སྲོལ་དང་སྐད་ཀྱི་གོ་བ་ལྟར་སངས་རྒྱས་ཀྱི་མདོ་སྡེ་ཁ་ཏོན་དུ་བྱེད་པར་སྣང་ངོ་ཞེས་བྱས་ད་འདི་འདྲ་ཅིག་གསུངས་བཞག་དེ་ཆོས་སྲུང་སྡེ་པའི་གི་འདུལ་བའི་ནང་ལོགས་ལ་ཡོད་རེད་པ་ཅིག་རེད། གཙོ་བོ་ད་རྒྱ་ནག་ལ་ཡང་གཙོ་བོ་དེ་ཆོས་སྲུང་སྡེ་པའི་འདུལ་བ་ལུང་སྡེ་བཞི་བེད་སྤྱོད་གནང་གི་ཡོད་རེད་པ། ད་ང་ཚོ་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པའི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་། འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཨ་ནི་གཏམ་རྒྱུད་འདི་འདྲ་ཞིག་འདུག་དེ་ཅིག་ཞུས་ན་བསམ་དྲན་སོང་། ད་འདུལ་བ་ལུང་ཕྲན་ཚེགས་དེ་ང་ཚོ་བོད་སྐད་ཐོག་ལ་ཡོད་པ་ཙམ་དུ་མ་ཟད་པའི་རྒྱ་སྐད་ཐོག་ལ་སློབ་དཔོན་དོན་དམ་པའམ་སློབ་དཔོན་དབྱིག་ཅན་གྱིས་བསྒྱུར་ཡོད་རེད་པ། ངས་ཀྱིས་ད་རྒྱ་སྐད་ཐོག་ལ་ཡོད་པ་དེ་དང་བོད་སྐད་ཐོག་ལ་ཡོད་པ་གཉིས་ཀ་བལྟས་བྱས། ཨ་ནི་དེ་གཉིས་གཉིས་ཀ་དོན་དག་རུ་ཚུད། ཅིག་ག་རེ་ཞུ་ཅིག་ག་རེ་གོ་ལས་སླ་བ་འདུག་ག་རེ་ག་རེ་དེ་གོ་བདེ་བ་འདུག་འདི་ཚོ་ཚང་མ་མཉམ་དུ་ཚུར་བསྲེས་བྱས་བཤད་པ་བསམ་དྲན་སོང་། བསྲེས་བཞག་བསྲེས་བྱས་བཤད་བཞག་འདི་ཡག་རེད་འདུག་དོན་དག་ནི་གཅིག་པ་རེད། ད་དེ་ལ་ཡང་ཐེངས་གཅིག་ཨ་ནི་མཉན་ཡོད་ལ་ཡང་། སངས་རྒྱས་ཀྱི་ད་སློབ་མ་ཤཱ་རིའི་བུ་ཡོད་རེད་པ། ཤཱ་རིའི་བུ་མཆོག་ཟུང་གཉིས་ཀྱི་ནང་ལོགས་ནས་ཤཱ་རིའི་བུ་གིས་ཨ་ནི་བྲམ་ཟེ་གཉིས་རབ་ཏུ་བྱུང་བཞག་བྲམ་ཟེ་དེ་ལ་ཡང་བྲམ་ཟེ་གཉིས་པོ་དེའི་མིང་ལ་ཡང་ཨ་ནི་བོད་འགྱུར་གྱི་འདུལ་བ་ལུང་ཕྲན་ཚེགས་ནང་ལོགས་ག་རེ་གསུངས་འདུག་ཟེར་ན། གཅིག་གི་མིང་ལ་ལྷས་བྱིན་ཟེར་ལབ་ཀྱི་ཡོད། གཅིག་གི་མིང་ལ་བ་ལང་སྦྱོར་ཟེར་ལབ་ཀྱི་ཡོད་གསུངས་ཤག་ད་ཡིན་ན་རྒྱ་འགྱུར་དེའི་ནང་ལོགས་ལ་གཅིག་གི་མིང་ལ་ བ་ལང་སྦྱིན། གཅིག་གི་མིང་ལ་བ་ལང་བདག་ཟེར་ལབ་ཀྱི་ཡོད། ད་འདི་བ་ལང་བདག་ཟེར་ཡང་དེ་འདྲ་ཅིག་ཡང་སངས་རྒྱས་ཀྱི་སློབ་མ་གལ་ཆེ་ཅིག་གི་མཚན་ལ་བ་ལང་བདག་ཟེར་ཆོག་དེ་ཡིན་ས་མ་རེད། དེ་དང་མཚན་གཅིག་པ་ཡིན་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས། བྱས་ནས་ད་གང་ལྟར་བྲམ་ཟེ་གི་ཁྱེའུ་གཉིས་རབ་ཏུ་བྱུང་ནས་ཨ་ནི་ཤཱ་རིའི་བུ་ཁོ་རང་གཉིས་ལ་ཡང་པའི་མདོ་སྡེ་འདོན་དུ་བཅུག་པ་རེད། མདོ་སྡེ་བློ་ལ་ཟིན་བཅུག་དེ་བྱེད་བཅུག་པ་རེད། ད་དེ་ནས་དུས་ཡུན་རིང་པོ་ཕྱིན་པའི་རྗེས་ལ་ཡང་ཨ་ནི་ཁོ་རང་གཉིས་ལུང་པ་གཞན་དག་ལ་ཡང་ཕྱིན་རྗེས་ལྗོངས་རྒྱུ་ནས་སོང་བ་ན་ལྗོངས་རྒྱུ་བ་ཟེར་ད་ལུང་པ་གཞན་དག་ལ་ཡང་ཨ་ནི་ཕྱིན་བྱས། ལུང་པ་གཅིག་ནས་གཅིག་ཏུ་འགྲོ་ཡ་དེ་ལ་ལྗོངས་རྒྱུ་ཟེར་ལབ་འདུག་བ། ལུང་པ་གཞན་དག་ལ་ཡང་ཨ་ནི་ཕྱིན་བྱས་ཨ་ནི་རི་བྲག་ཅིག་ལ་ཡང་སླེབས་ནས་ཨ་ནི་དེ་ལ་ཡང་ཁོ་གཉིས་བསྡད། དེ་ཡང་ཁོ་གཉིས་ལ་བསྙེན་བཀུར་ཆེན་པོ་འབུལ་བ་ཕུལ་མཁན་དེ་འདྲ་མང་པོ་བྱུང་བ་རེད། ད་དེ་ལ་ཡང་ཁོ་གཉིས་བསྡད་པའི་སྐབས་ལ་ཡང་ད་ཁོ་རང་གཉིས་གཉིས་ཀ་སྔོན་མ་བྲམ་ཟེ་ཡིན་ཙང་དེའི་གི་བག་ཆགས་ཀྱིས་ཨ་ནི་སངས་རྒྱས་ཀྱི་གསུང་རབ་དང་། གསུང་རབ་དེ་ཚོ་ཡིན་ན་ཡང་ཨ་ནི་སྡེབ་སྦྱོར་དང་ཚིག་དང་མཐུན་པ་བྱས་བྱས་པའི་སྡེབ་སྦྱོར་དང་གདངས་དང་པའི་འདི་འདྲའི་ལ་སྦྱར་བྱས་པའི་གང་ལྟར་རིག་བྱེད་ཀྱི་རིག་བྱེད་འདོན་པ་ནང་བཞིན་བྱས་བྱས་ཨ་ནི་ཁོ་ཚོས་ཀྱི་སངས་རྒྱས་ཀྱི་གསུང་རབ་དེ་ཚོ་བྱས་བྱས་ཁ་འདོན་འདོན་པ་རེད། ཁ་འདོན་འདོན་བསྡད་བསྡད་པའི་སྐབས་ལ་ཡང་ཨ་ནི་ཉི་མ་གཅིག་ལ་ཡང་ཁོ་རང་གཉིས་ཀྱི་ནང་ལོགས་ནས་གཅིག་གློ་བུར་དུ་ཤི་སོང་རེད། གློ་བུར་དུ་ཤི་འགྲོ་དུས་ཙང་ནས་ཨ་ནི་གཞན་དག་དེ་ཨ་ནི་ཁོ་རང་གི་གྲོགས་པོ་དེ་ཤི་བ་ཡིན་ཙང་པའི་སེམས་སྡུག་བསྔལ་ཞེ་པོ་བྱུང་། མྱ་ངན་ཞེ་པོ་བྱུང་བྱས། མྱ་ངན་ཆེན་པོ་བྱུང་བ་ཡིན་ཙང་དེའི་གི་ཨ་ནི་ཁོ་རང་སྔོན་མ་བློ་ལ་ཟིན་བཞག་ཀྱོག་གི་ཨ་ནི་གསུང་རབ་དང་ཅིག་མདོ་སྡེ་དེ་འདྲའི་འོར་བ་མདོ་དེ་འདྲ་མང་པོ་ཅིག་བརྗེད་སོང་རེད། བརྗེད་པ་ཡིན་ཙང་ཨ་ནི་ཁ་འདོན་འདོན་ཡ་ཡོད་མ་རེད། ཁ་འདོན་ཟེར་ཡ་དེ་བློ་ལ་ཟིན་ནས་མར་འདོན་ཡ་དེ་ལ་ཁ་འདོན་འདོན་པ་ལབ་ཀྱི་འདུག་བ། བློ་ལ་ཟིན་བྱས་འདོན་ཡ་དེ་ལ་ཁ་འདོན་འདོན་པ་ལབ་ཀྱི་རེད་མ་གཏོགས་ཡང་དཔེ་ཆ་བཙུགས་བྱས་འདོན་ཡ་དེ་ལ་ཕལ་ཆེར་ཁ་འདོན་འདོན་པ་ལབ་ཀྱི་ཡོད་ས་མ་རེད། ཁ་འདོན་ཟེར་ཡ་དེ་བློ་ལ་ཟིན། ཨ་ནི་དེ་མར་བློ་ཐོག་ནས་མར་སྐྱོར་བ་དེ་ལ་ཁ་འདོན་འདོན་པ་ཟེར་ལབ་ཀྱི་འདུག་བ། བྱས་ཙང་ད་ཁོ་རང་ཁ་འདོན་འདོན་ཡ་དེ་ཚོ་དྲན་པ་བརྗེད་བྱས། ཨ་ནི་ཁ་འདོན་འདོན་ཡ་མེད་པ་ཡིན་དུས་ཙང་ནས་ཨ་ནི་ཁོ་རང་ལ་འབུལ་བ་ཕུལ་མཁན་ཡིན་ན་ཡང་ཉུང་རུ་ཉུང་རུ་ཕྱིན་པ་འདྲ། ཨ་ནི་ཁོ་ས་ཆ་དེ་བསྡད་མ་ཐུབ་བྱས་བྱས་ཨ་ནི་ལུང་པ་གཞན་དག་ལ་འཁྱམས་བྱས་ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་མཉན་ཡོད་ལ་སླེབས་ཤག་ད་མཉན་ཡོད་ལ་སླེབས་ཟེར་དུས་ཙང་ཨ་ནི་མཉན་ཡོད་དེ་ད་སངས་རྒྱས་བཞུགས་ས་ཆགས་དེ་ཡོད་རེད་པ། སྐབས་དེ་སངས་རྒྱས་བཞུགས་ས་ཡིན་ཙང་ཨ་ཁོ་དེ་སླེབས་ནས་ཨ་ནི་སྔོན་ལ་ཡ་ངལ་གསོ་ཡག་པོ་ཞིག་བརྒྱབ་བྱས་ཨ་ནི་དེ་ནས་སངས་རྒྱས་ཀྱི་འཁོར་ལྔ་སྡེ་བཟང་པོའི་གི་ནང་འཁོར་གྱི་ཐོག་མ་ལྔའི་ནང་ལོགས་ནས་ཀུན་ཤེས་ཀཽཎྜི་ནྱ་ཡོད་རེད་པ། འོ་དེའི་སྐུ་མདུན་ནས་ཁོ་ཕྱིན་བྱས། ད་ཁ་འདོན་ཅིག་ལབ་རོགས་གྱིས། ད་ཁོ་ཁ་འདོན་དཔེ་བརྗེད་སོང་། མདོ་བློ་ལ་ཟིན་པའི་དེ་ཚོ་བརྗེད་སོང་ཡིན་ཙང་ཨ་ནི་ཁ་འདོན་ཅིག་ལབ་རོགས་གྱིས། ད་ཁོ་རང་གིས་བརྗེད་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་སློབ་མ་རྒན་པ་དེ་ཚོའི་སྐུ་མདུན་བཅར་བྱས་མར་ཁ་ནས་མར་བསླབ་དགོས། དེ་དུས་ཡི་གེ་ལ་ཡོད་མ་རེད། ཁ་ནས་མར་བསླབ་དགོས། ཁ་ནས་མར་བསླབ་དགོས་དུས་ཙང་ཁ་འདོན་ཅིག་ལབ་རོགས་གྱིས་ཞུ་དུས་ཙང་ནི་ཨ་ནི་ཀུན་ཤེས་ཀཽཎྜི་ནྱ་ཡ་གིས་ཨ་ནི་ཁས་ལེན་གནང་བྱས་ལེགས་སོ་ཞེས་གསུངས་བྱས་ཨ་ནི་ཁ་འདོན་མར་གསུངས་འདུག་ཁ་འདོན་མར་གསུངས་ཡོང་དུས་ཙང་ནི་ཁ་འདོན་ག་ལ་ག་ཙམ་གསུངས་ཚར་བའི་རྗེས་ལ་ཡ་ཨ་ནི་ད་ལྟ་དེ་ག་རེ་གྲྭ་པ་དེ་གིས་ཨ་ནི་ཀུན་ཤེས་ཀཽཎྜི་ནྱ་ཡ་ལ་ཡ། བཙུན་པ་ཁྱོད་རང་གིས་ཁ་འདོན་དེ་སྒྲ་ནི་གསལ་པོ་མི་འདུག་ཨ་ནི་སྡེབ་སྦྱོར་ཡག་པོ་མི་འདུག་ད་འདི་འདྲའི་བྱས་ནས་པས། སྡེབ་སྦྱོར་ཡག་པོ་མེད་པ། གདངས་གསལ་པོ་མེད་པ་དེ་འདྲས་ཀྱི་ཐོག་ནས་སྒྲ་ཡི་ང་རོ་ལ་སོགས་པ་གསལ་པོ་མེད་པ་དེ་འདྲས་ཀྱི་ཐོག་ནས་སངས་རྒྱས་གསུང་རབ་འདོན་ན་ཡག་པོ་མི་འདུག་དེ་འདྲས་ཞུས་འདུག་བ། དེ་ཞུ་དུས་ཙང་ནས་ཀུན་ཤེས་ཀཽཎྜི་ནྱ་ཡ་གིས། ཨ་ནི་ངས་ནམ་རྒྱུན་ནས་འདི་འདྲས་འདོན་བསྡད་ཀྱི་ཡོད་ཟེར། ང་ནི་ནམ་རྒྱུན་འདི་འདྲས་རང་འདོན་བསྡད་ཀྱི་ཡོད་ཟེར་དེ་འདྲས་གསུངས་འདུག་བ། ད་དེ་ད་ལྟ་ང་ཚོ་བོད་སྐད་ནང་ལོགས་ལ་འདི་ཇི་མ་ཇི་བཞིན་ཡོད་མ་རེད་དེ། རྒྱ་སྐད་ནང་ལ་དེ་འདྲས་ཅིག་ཁོ་གསལ་པོ་རུ་ཞིག་འདུག་བོད་སྐད་ནང་ལ་མེད་པ་དེ་ཡང་རྒྱ་སྐད་ནང་ལ་གསལ་རུ་ཅིག་ཡོང་། བྱས་ཙང་གཅིག་གིས་གཅིག་ལ་ཡང་སྣོན་པ་རུ་བརྒྱབ་བྱས་ངས་ཞུ་གི་ཡོད་ད། བོད་སྐད་ཐོག་ལ་མ་གསལ་བ་དེ་རྒྱ་སྐད་ཐོག་ནས་ཚུར་ཁ་བསྐང་ཅིག་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ཀུན་ཤེས་ཀཽཎྜི་ནྱ་ཡ་གིས་ད་ངས་ནམ་རྒྱུན་འདི་འདྲས་འདོན་བསྡད་ཀྱི་ཡོད་ཟེར། ད་ང་རང་འདི་ག་རང་འདོན་བསྡད་ཀྱི་ཡོད། ངས་འདི་འདྲས་མ་འདོན་ཤེས་ཀྱི་མེད་འདྲ་བ་ཅིག་གསུངས་མེད་འགྲོ། ཨ་ནི་ཇི་ལྟ་དེ་གྲྭ་པ་དེ་གིས་ཨ་ནི་ཀུན་ཤེས་ཀཽཎྜི་ནྱའི་ཞབས་ལ་ཡང་ཕྱག་འཚལ་བྱས་ཨ་ནི་ཁོ་གཞན་དག་རྩར་ཕྱིན་འདུག་སྐབས་དེ་དུས་གནས་བརྟན་རྒན་པ་གཞན་དག་རྟ་ཐུལ་དང་བཟང་པོ་ཟེར་ཕལ་ཆེར་གནས་བརྟན་དགུ་ཙམ་ཅིག་གི་རྩར་ཕྱིན་ཤག་གནས་བརྟན་དགུ་སྐད་གྲགས་ཆེ་དགུ་ཙམ་ཅིག་སྐུ་མདུན་བཅར་བྱས་ཨ་ནི་ང་ལ་ཁ་འདོན་ཅིག་བསླབ་རོགས་ཞེས་ཞུས་འདུག་བ། ཁོ་ཀུན་ཤེས་ཀཽཎྜི་ནྱའི་རྩར་ཁོ་འདོད་བློ་ཁེངས་པོ་མ་བྱུང་བྱས་བྱས། ཨ་ནི་ཁོ་གནས་བརྟན་གཞན་དག་སྐུ་མདུན་བཅར་བྱས་ད་ང་ལ་ཁ་འདོན་ཅིག་བསླབ་རོགས་ཞེས་ཞུ་དུས་ཙང་ནས། ཨ་ནི་ཁོ་རང་ཚོས་ཀྱི་མར་ཁ་འདོན་སྐྱོར་ཡོང་དུས་ཙང་ཁོ་བློ་མགུ་པོ་བྱུང་མི་འདུག་ཡིད་ཚིམ་པོ་བྱུང་མི་འདུག་ཨ་ནི་མཐའ་མ་མཐའ་མ་དེར་ད་ཁོ་རང་གི་མཁན་པོ། ཁོ་རང་རབ་ཏུ་བྱུང་མཁན་དེ་ཤཱ་རིའི་བུ་ཡིན་ཙང་ཤཱ་རིའི་བུའི་སྐུ་མདུན་ལ་བཅར་བྱས། ཨ་ནི་ད་ཁ་འདོན་ཅིག་བསླབ་རོགས་ཅིག་ཞུ་འདུག་བ། ཨ་ནི་ཤཱ་རིའི་བུ་གིས་འགྲིག་གི་རེད་གསུངས་བྱས། ཨ་ནི་ཤཱ་རིའི་བུས་མར་གསུངས་ཡོང་དུས་ཙང་ནས་ཁ་ཏོན་གསུངས་ཡོང་དུས་ཙང་ནས་ཨ་ནི་དཔེ་སྡེབ་སྦྱོར་ཡོད་པ་དཔེ་མདངས་ཡོད་པ་བྱས་ནས་དཔེ་ཡག་པོ་ཞེ་པོ་ཅིག་གསུངས་ཡིན་ཟེར་བ། ད་གང་ལྟར་རིག་བྱེད་ཀྱི་ཀློག་སྟངས་ནང་བཞིན་བྱས་ཏེ་སྡེབ་སྦྱོར་ཡོད་པ་དབྱངས་ཀྱི་ང་རོ་ཡོད་པ་བྱས་ཡག་པོ་ཞེ་པོ་ཅིག་གསུངས་ཡོང་དུས་ཨ་ནི་ཁོ་དཔེ་དགའ་ཐག་ཆོད་བྱས། ད་དགེ་སློང་གཞན་དག་དེ་ཚོས་ཀྱི་ཁ་ཏོན་ཡག་པོ་འདོན་ཤེས་ཀྱི་མི་འདུག་ད་ཁྱོད་རང་གཅིག་པུས་ད་ཁ་ཏོན་ཡག་པོ་འདོན་ཤེས་ཀྱི་འདུག་ཟེར་བྱས། ཨ་ནི་ད་ཤཱ་རིའི་བུ་ལ་ཡང་དེ་འདྲ་ཞུས་འདུག་བ། ཨ་ནི་ཤཱ་རིའི་བུས་བཀའ་བཀྱོན་གནང་། ཤཱ་རིའི་བུས་བཀའ་བཀྱོན་གནང་། ད་ཡང་བཀའ་བཀྱོན་དེ་ཡང་ད་གིན་དེ་གཅིག་པ་རེད། བླུན་པོ་ལྐུགས་པ་ཁྱོད་རང་། ལྐུགས་པ་ཁྱོད་རང་ཁྱོད་རང་ཡག་པོ་འདོན་མ་ཤེས་རེད། ཁྱོད་རང་ཡག་པོ་འདོན་མ་ཤེས་རེད་མ་གཏོགས་དགེ་སློང་དེ་ཚོ་ཚང་མས་ཀྱི་ཡག་པོ་འདོན་གི་ཡོད་རེད། ཨ་ནི་ཁྱོད་རང་གིས་ཡག་པོ་མ་ཤེས་རེད་ཟེར་བྱས། བཀའ་བཀྱོན་གནང་། ཨ་ནི་ཞལ་རོགས་པོ་བྱས་བྱས་བཞུགས་འདུག་བ། ད་དེའི་གི་གནས་ཚུལ་དེ་ཨ་ནི་རྗེས་མ་དགེ་སློང་དེ་ཚོས་ཀྱི་ཨ་ནི་སངས་རྒྱས་ལ་ཡར་ཞུས་འདུག་བ། སངས་རྒྱས་ལ་ད་དེ་དགེ་སློང་དེ་འདྲ་ཅིག་རབ་ཏུ་བྱུང་བ་དེ་འདྲ་ཅིག་ཡོང་བྱས་ཨ་ནི་ཤཱ་རིའི་བུར་དེ་འདྲ་ཞུས། ཨ་ནི་ཤཱ་རིའི་བུ་དཔེ་དགོངས་པ་ཚོམས་ཟེར། ད་གང་ལྟར་ཅིག་དེ་ཚོ་ཚང་མ་ཞུས་མེད་འགྲོ། ཞུས་ནས་ཨ་ནི་སངས་རྒྱས་ཀྱིས་ག་རེ་དགོངས་པ་བཞེས་དགོངས་པ་ག་རེ་བཞེས་པ་རེད་ཟེར་ན། ད་ངེད་ཀྱི་དགེ་སློང་དེ་ཚོས་ཀྱི་སངས་རྒྱས་ཀྱི་གསུང་རབ་ཁ་ཏོན་བྱེད་པའི་སྐབས་ལ་ཡང་། ད་ལྟ་ཕྱི་རོལ་པའི་རིག་བྱེད་ཀྱི་འདོན་པ་འདོན་པ་ནང་བཞིན་བྱས་བྱས་སྡེབ་སྦྱོར་དང་དབྱངས་ཀྱི་ང་རོ་དང་བཅས་ནས་འདོན་ཡོང་དུས་ཙང་དེ་འདོན་པའི་རྐྱེན་ལ་བརྟེན་བྱས་ནས་ཨ་ནི་གང་ལྟར་ཅིག་དེ་ལྟར་ལབ་རྒྱུ་གླེང་རྒྱུ་མང་པོ་རེ་བྱུང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་ཡང་དགེ་སློང་དེ་ཚོས་ཀྱི་སངས་རྒྱས་ཀྱི་གསུང་དེ་རིག་བྱེད་ཀྱི་གདངས་ནང་བཞིན་འདོན་ཆོག་མེད། རིག་བྱེད་འདོན་པ་ནང་བཞིན་བྱས་བྱས་པའི་སྡེབ་སྦྱོར་དང་དབྱངས་ཀྱི་ང་རོ་ལ་སོགས་པ་བྱས་ནས་འདོན་ཆོག་མེད། དེ་འདོན་པ་ཡིན་ན་ཉེས་པ་ཡོད། འགལ་ཚབས་ཅན་དུ་འགྱུར། ད་གལ་སྲིད་ཡིན་ན་ཡང་གལ་སྲིད་ཡུལ་སྲོལ་གྱི་དབང་གིས་ཨ་ནི་དཔེར་ན་ཡུལ་སྲོལ་གྱི་དབང་གིས་ལུང་པ་དེ་ལ་ཡང་ཨ་ནི་ཁོ་རང་ལམ་ལུགས་སྲོལ་ལ་ཡང་ད་ཡང་རིག་བྱེད་ཀྱི་འདོན་པ་འདོན་པ་ནང་བཞིན་བྱས་བྱས་འདོན་ཡག་གི་ལུགས་སྲོལ་ཡོད་པ་ཡིན་ན། དེ་ནི་ཉེས་པ་མེད། གཞན་མ་གཏོགས་པའི་གི་རྒྱུ་མཚན་དམིགས་བསལ་མེད་པ་ལ་ཡ་ཨ་ནི་པའི་རིག་བྱེད་ཀྱི་འདོན་པ་འདོན་པ་ནང་བཞིན་བྱས་བྱས་འདོན་པ་ཡིན་ན་ཉེས་པ་ཡོད། ཡིན་ན་ཡང་ད་ལུང་པ་དེར་ཁོ་ཡུལ་གྱི་ཡུལ་སྲོལ་གྱི་གོམས་གཤིས་ཀྱི་དབང་གིས་མི་ཚང་མ་ལོག་གི་ཨ་ནི་འདོན་པ་འདོན་པའི་སྐབས་ལ་ཡང་འདོན་པ་འདོན་པ་བཟང་པོར་བས་ད་ཅིག་མ་གསུང་རབ་ཀློག་པའི་སྐབས་ལ་ཡང་ལེགས་སྦྱར་གྱི་ད་སྐད་ཟེར་ན་འདྲ་འདུག་ཡང་ན་ག་རེ་ད་རིག་བྱེད་ཀློག་པ་ནང་བཞིན་བྱས་བྱས་ཀློག་ཡག་གི་ལུགས་སྲོལ་ཡོད་པ་ཡིན་ན། ཨ་ནི་རིག་བྱེད་ཀློག་པ་ནང་བཞིན་བྱས་འདོན་ན་ཉེས་པ་མེད། ད་དེ་རེད་གསུངས་ཤག་བྱས་ནས་གང་ལྟར་ཡང་སངས་རྒྱས་ཀྱིས་གཙོ་བོ་ད་ཡུལ་དབུས་ལ་ཡང་ཕེབས་ཤག་དེའི་གི་ས་ཆ་སོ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 ་ལ་ཡང་ཨ་ནི་ཆོས་གསུངས་ཡོད་པ་བྱས། ད་གང་ལྟར་གཙོ་བོ་དེ་སངས་རྒྱས་ཀྱི་སྐུ་ཚེ་གཅིག་གི་ནང་ལོགས་ལ་ཡང་ཅིག་མཛད་པ་སྟོན་ས་ལྷག་པར་དུ་ཆོས་གསུང་ས་གཙོ་བོ་དེ་ད་རྒྱ་གར་གྱི་ཡུལ་དབུས་དེའི་ནང་ལོགས་ནས་ཨ་ནི་མ་ག་དྷའི་རྒྱལ་ཁབ་དང་ཀོ་ས་ལའི་རྒྱལ་ཁབ་དེ་གཉིས་ཆགས་བསྡད་ཡོད་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོང་གིས་ད་ལུང་པ་མང་པོ་ཅིག་ལ་ཕེབས། ས་ཆ་མང་པོ་ཅིག་ལ་ཕེབས་ཡོད་པ་ཡིན་དུས་ཙང་ནས་ཁོང་གིས་མར་ཆོས་གསུངས་པའི་སྐབས་ལ་ཡང་ཨ་ནི་སྐད་ཡིག་གཅིག་ཁོ་ན་མ་ཡིན་པ། སློབ་མ་རང་རང་སོ་སོའི་གི་སྐད་ཡིག་གཅིག་ཁོ་ན་མ་ཡིན་པ་སྐད་རིགས་འདྲ་མི་འདྲ་གཅིག་གི་ཐོག་ནས་ཨ་ནི་ཆོས་གསུངས་གནང་ཡོད་ས་རེད། སློབ་མ་ཚོའི་གི་ངོས་ནས་ཡིན་ན་ཡང་རང་རང་སོ་སོའི་གི་ཨ་ནི་ལུང་པའི་སྐད་དང་རང་རང་སོ་སོའི་གི་ནམ་རྒྱུན་བེད་སྤྱོད་བཏང་ཡག་གི་སྐད་ག་རེ་ཡིན་པ་ཡིན་ན་ཡང་དེའི་ཐོག་ནས་ཨ་ནི་ཆོས་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་བཀའ་བསྡུ་བྱེད་པའི་སྐབས་ལ་ཡིན་ན་ཡང་། ད་བཀའ་བསྡུ་བྱེད་པའི་སྐབས་ལ་ད་སངས་རྒྱས་ཀྱི་གསུང་དེ་ཚོ་ཕྱོགས་གཅིག་ཏུ་བསྡུ་དགོས་རེད། དེ་བསྡུ་ཡོང་དུས་ཙང་ནི་སངས་རྒྱས་ཁོ་རང་ཆོས་གསུངས་པའི་སྐབས་ལ་སྐད་འདྲ་མིན་ཅིག་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་ཨ་ནི་ཆོས་གསུངས་ཡོད་པ་ཡིན་དུས། ད་བཀའ་བསྡུ་བྱེད་པའི་སྐབས་ལ་ཡིན་ན་ཡང་དེ་དང་མཐུན་པའི་སྒོ་ནས་སྐད་རིགས་མི་འདྲ་བའི་སྒོ་ནས་བཀའ་བསྡུ་བྱས་ཡོད་པ་ཡིན། བྱས་ཡོད་སྲིད་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། བཀའ་བསྡུ་བྱེད་དགོས་པའི་གི་གནས་བརྟན་འོད་སྲུང་ཆེན་པོ་གི་བཀའ་བསྡུ་བྱེད་དགོས་པའི་གི་རྩ་དོན་ཟེར་བ་ད་ཅིག་བཀའ་བསྡུ་བྱེད་དགོས་པའི་དགོངས་དོན་གཙོ་བོ་དེ་ག་རེ་རེད་ཟེར་ལབ་ཡིན་ན། སངས་རྒྱས་ཀྱིས་སྔར་གང་གསུངས་པའི་གི་ཆོས་ཀྱི་རྣམ་པ་ཟེར་ནའི་འདྲ་འདུག་སྔར་ག་རེ་གསུངས་ཡོད་པ་ཡིན་ན་དེ་ཇི་མ་ཇི་བཞིན་མ་ཉམས་པ་གནས་ཡག་ཅིག་དེ་འདྲས་ཀྱི་ཆེད་དུ་དམིགས་ནས་ཨ་ནི་བཀའ་བསྡུ་བྱས་པ་ཡིན་པ་རེད། ད་བཀའ་བསྡུ་བྱེད་དགོས་ཡག་གི་རྩ་དོན་འདྲ་པོ་དང་དགོངས་དོན་འདྲ་པོ་དེ་ཡིན་དུས་ཙང་ནས་དེའི་གི་གོ་བ་ལེན་ཕྱོགས་དེ་བྱས་པ་ཡིན་ན། ཨ་ནི་སྐབས་དེ་དུས་ཀྱི་སངས་རྒྱས་ཀྱི་ཞལ་བཞུགས་པའི་སྐབས་ལ་སྐད་རིགས་མང་པོ་ཞིག་གི་ཐོག་ལ་གསུངས་བཞག་པའི་ཆོས་དེ་གི་དེ། ཨ་ནི་བཀའ་བསྡུ་དང་པོའི་སྐབས་ལ་ཡང་སྐད་རིགས་ག་རེ་ཟེར་ད་སྐད་རིགས་འདྲ་མིན་སྣ་ཚོགས་ཤིག་གི་ཐོག་ནས་ཕལ་ཆེར་བཀའ་བསྡུ་བྱས་པའི་རྣམ་པ་ཅིག་དོན་མེད་འགྲོ་བསམ་པ་རུ་ཅིག་ དེ་འདྲ་རེ་ཞིག་ཡིན་ས་རེད་བསམ་བསམ་རེད་འདུག་མ་གཏོགས་ཅིག་གིས་གལ་སྲིད་སངས་རྒྱས་ཀྱིས་མར་གསུང་དུས་ཙང་ནས་སྐད་རིགས་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་མར་ཆོས་གསུངས། བཀའ་བསྡུ་བྱས་པའི་སྐབས་ལ་དེ་སྐད་རིགས་གཅིག་བཟོས་བཞག་ན། སངས་རྒྱས་སྔར་གང་གསུངས་པའི་ཆོས་ཀྱི་རྣམ་པའམ་ཆོས་ག་རེ་གསུངས་པ་དེ་ཅིག་མ་ཉམས་མ་རྒུད་པ་དེ་ཇི་མ་ཇི་བཞིན་མར་ཅིག་རྒྱུན་འཛིན་བྱེད་ཡ་ལ་ཁོ་ཡང་ཏོག་ཙམ་སྐྱོན་རྒྱག་གི་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་སྐབས་དེ་དུས་ཙང་ནས་སྐད་རིགས་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་བཀའ་བསྡུ་བྱས་མེད་འགྲོ།